ཡོད་དེ་འབབ་དབང་ཟེར། ཉོ་ཚོང་ཟེར་དེ་ནི་ཚོང་བྱེད་པའི་འབབ་དབང་ཟེར་བ་ད་དེ་བཅོས་རེད་སོང་། ཅི་རེད་ཅི་རེད་ཅི་རེད། ད་འདིར་གནས་ནི་རུང་བ་བྱེད་ཚུལ་གསུམ་དེ་འདི་འདུག་བདག་པོ་མོས་བཅུག་དེ་ལ་ཡིད་བདེ་ཀྱང་། སོ་སོ་ལ་གལ་སྲིད་རིན་པོ་ཆེ་ཅིག་ཡོད་ན། དུ་བ་གི་ཞལ་ཏ་འདྲ་པོ་ཅིག་ད་ག་འདྲ་དགེ་སློང་མ་ཡིན་མཁན་ཅིག་ཅིག་ལ་བ་དགེ་སློང་མ་ཡིན་མཁན་དགེ་ཚུལ་འདྲ་པོ་ཅིག་ལ་བ་བལྟས་ནས་འདི་ཁྱོད་རང་གི་བདག་པོ་ཡིན་བསམ་ནས་བསམ་རོགས་བྱེད་ཟེར་ནས་ཁོ་ལ་བ་བཅོལ་ནས་བཅོལ་བ་བྱེད་རོགས། ཨོ་དེ་ལ་བདག་པོ་མོས་བཅུག་ནས་ཡིད་བདེ་དེ་བཅངས་པ་ཟེར་དེ་གཅིག་པུ་གཅིག་རེད། རུང་བ་གཅིག་རེད་དོ། ཨ་རེད། དེ་ནི་བདག་པོ་ཁས་ལེན་བཅུག་ནས་མིང་གིས་བཅངས། ཁ་ཤས་མ་ཁྱོད་རང་དེ་ངའི་བདག་དེ་གི་རིན་པོ་ཆེ་གི་བདག་པོ་ཁྱེད་རང་ཡིན་ཟེར་ཁས་ལེན་རོགས་ཟེར་ཁོ་རང་ཁས་ལེན་བཅུག་རེད་བ། དེ་སོ་སོའི་མི་འདི་གི་ཡིན་དེ་འདྲ་ལབ་ཟིན་བ་ད་དེ་འདྲ་བྱས་སོང་ན་ད་དེ་རུང་བ་ཅི་ཡིན་ཟེར་བ་དེ་འདྲ་བྱས་ན་ཡང་ཉར་ཆོག་གི་ཡོད་ཟེར། དེ་ནི་ཆོ་ག་གསུམ་བརྗོད་ཟེར་ད། རུང་བ་བྱེད་ཚུལ་དངོས་གནས་དེ་འདི་ཡིན་པ་རེད། ཆོ་ག་གསུམ་ཟེར་དུས་ཁོ་རང་རུང་བ་བྱེད་ཡག་གི་ཅིག་འདོན་ཡག་ཆོ་ག་ཅིག་འདུག་བ། ཨོ་དེ་ཚར་གསུམ་འདོན་ནས་ནི་བྱིན་གྱིས་བརླབས་པ་དེ་ནི་རུང་བ་བྱེད་ཚུལ་གཅིག་བྱས། ཨོ་དེ། དེ་རུང་བ་བྱེད་ཚུལ་དེ་ད་ལྟ་བུ་ཅིག་རིང་འབྲིང་ནང་དུ་བ་ཅིག་འདུག་བཙུན་པ་དགོངས་སུ་གསོལ་ཟེར་དེ་འདྲ་འདུག་བཙུན་པ་དགོངས་སུ་གསོལ། བདག་དགེ་སློང་མིང་འདི་ཞེས་བགྱི་བའི་རིན་པོ་ཆེ་རུང་བ་མ་ལགས་པ་དེ་རྙེད་དེ། རིན་པོ་ཆེ་རུང་བ་མ་ལགས་པ་དེ་རིན་པོ་ཆེ་རུང་བ་བྱིན་གྱིས་བརླབ་བོ། ཅིག་ཅིག་ཟེར་འདུག་བ། དེ་འདྲའི་ཚིག་ཅིག་འདུག་ཨོ་དེ་འདྲའི་ཚར་གསུམ་འདོན་ནས་བྱིན་གྱིས་བརླབས་པ་ཅིག་དེ་ལ་ཡ་དེ་ཟེར་བ་ད་ཆོ་ག་གསུམ་བྱིན་གྱིས་བརླབས་ནས་དེ་ཟེར་བ་ད་རུང་བ་བྱེད་པ་ཟེར། ཨ་རེད། རེད་སོང་། འོ་དེ་ལ་ག་རེ་ཟེར་ན་རིན་ཆེན་རུང་བ་བྱེད་ཚུལ་གསུམ་དུ་བཤད། དེ་མདོ་རྩ་བ་ཁོ་རང་རང་ནང་ལ་ཡོད་རེད། ད་དེ་ཚོ་སྤང་ལྟུང་རེད་བ། ད་དེ་ཚོ་སྤང་ལྟུང་ཡིན་ཙང་ད་དེ་ཚོ་བྱས་ཙང་དེ་འདྲའི་གི་ལྟུང་བ་དེ་བྱུང་སོང་ན་ད་ཁོ་བཤགས་དགོས་རེད་བ། བཤགས་ག་ད་བཤགས་པ་བྱེད་པ་དེའི་ཚེ་སྤང་བྲལ་བཏང་དགོས་ཀྱི་ཡོད་རེད་བ། ད་སྤང་བྲལ་བཏང་དུས་ག་རེ་ག་རེ་བཏང་ཟེར་ན། དངོས་ཙན་བཤགས་ཚེ་རྩ་བ་མི་སྤོང་ཞིང་། དངོས་ཙན་ཅན་ཟེར་མཁན་དེ་ག་རེ་ཟེར་ན། སྐྱེད་ཀ་བཏང་དེ་རེད་བ། འོ་སྐྱེད་ཀ་བཏང་དུས་ནི་སྤང་བྲལ་བཏང་དུས་ནི་མ་རྩ་དེ་སྤང་བྲལ་བཏང་དགོས་མ་རེད་ཟེར། སྐྱེད་ཀ་དེ་སྤང་བྲལ་བཏང་དགོས་རེད་ཟེར། ཨ་རེད། དངོས་ཙན་བཤགས་ཚེ། རྩ་བ་མི་སྤོང་ཞིང་སྐྱེད་བཅས་སྤངས་སོང་ཟེར། འོ་སྐྱེད་ཀ་དེ་ཁོ་རང་སྤང་བྲལ་བཏང་མ་གཏོགས་མ་རྩ་དེ་སོ་སོའི་དང་པོ་ནས་ཡིན་ཟེར་ཙང་ནས་དེ་སྤང་བྲལ་བཏང་དགོས་མ་རེད་ཟེར། སྐྱེད་བཅས་སྤངས་སོང་ཟེར། ད་ན་རྩ་བ་དང་མ་རྩ་གཉིས་པོ་ཐ་དད་དུ་མེད་ན། རྩ་བ་འདི་རེད་མ་རྩ་འདི་རེད་མིང་གིས་བཀོད་པའི་གཅིག་འདི་འདྲ་བ་ཅིག་ཡིན་ན། ནི་རྩ་སྐྱེད་ཐ་དད་དུ་མེད་ན་ཐམས་ཅད་སྤང་དགོས་ཟེར། ད་དེ་ག་འདྲ་ཡོང་རེད་ཡ། རྩ་བ་དང་མ་རྩ་གཉིས་ཁ་ཁ་བཞག་རྒྱུ་མེད་མཁན་ཅིག་དེ་འདྲ་ཞིག་འགྲོ་རེད་ད། ག་འདྲ་ཡིན་ར། འོ་ད་ག་ཚོད་རྩ་བ་དེ་ཡིན་འདི་ཡིན་སྐྱེད་ཀ་འདི་ཟེར་ལོགས་སུ་མེད་མཁན་ཅིག་འདུག་ན་ད་ག་ན་ཁོ་ན་གཉིས་ཀ་པ་སྤང་དགོས་ཟེར་ཨ་རེད། ཐམས་ཅད་སྤང་དགོས་ཟེར། ཐམས་ཅད་སྤང་དགོས་ཚུལ་ཁྲིམས་དང་ཟེར་བ་ད་དེ་ཚུལ་ཁྲིམས་སོང་ཞིག་གང་ལ་སྐྱེ་ལོ་སྐྱེས་པའང་རིགས་འབྲིང་སོང་ཟེར། རིགས་འབྲིང་ཟེར་ན་ད་དེའི་ནང་ལས་རྩ་བ་དང་མ་རྩ་གཉིས་དཔེར་ན་ད་དཔེ་བཞག་འདྲ་པོ་ཅིག་གཅིག་ཏུ་སྒྲིལ་ཞིག་ཡིན་ན་ཡང་ད་དེའི་ནང་ལས་འདི་ངའི་སྐྱེད་ཀ་ཡིན་འདི་ངའི་མ་རྩ་ཡིན་བསམ་བསམ་ཡོང་གི་རེད་པ། དེ་འདྲ་ཡོད་པའི་ནང་ལས་ད་འདི་སྐྱེད་ཀ་ཡིན་བསམ་པའི་བློ་དེ་སྐྱེ་ས་ག་རེ་ཡིན་ན་འོ་དེ་སྤང་དགོས་རེད་གསུངས་ཨ། ད་གང་ལ་སྐྱེ་ལོ་སྐྱེས་པའང་ཟེར། ར། རིགས་འབྲིང་སོང་། ཨོ་ད་དེ་ཚོ་ཏོག་ཙམ་དོགས་པ་ཆེ་ཡིན་ཟེར་ཁོ་རང་དམིགས་བསལ་བཤད་ར་མ་གཏོགས་ད་གཞན་དག་གང་རུང་གཞིའི་དངོས་པོ་ཁོ་རང་ག་རེ་ག་རེ་ནི་ཁོ་རང་དེ་ཁོ་རང་རང་སྤང་རྒྱུ་ཡིན་ཟེར་བ། ཨོ་ད་དེ་ཅི་ད་འདི་ནས་ལྷུང་བཟེད་གཉིས་ཟེར་ད་དེ་བཅུ་ཚན་གསུམ་པ་དེ་ལྷན་འོར་བ། ད་ལྷུང་བཟེད་དེ་རྩ་བ་ཁེལ་གི་མིན་རྩ་བ་ད་ཞུ་མ་ཐུབ་ང་དེ་རྩ་བ་དེ་འགྲོ་དགོས་ཀྱི་རེད་ཡ། ཡ། འདིར་བྱས་ན་74དེ་ལ་བསྐོས་པའི་སྤང་བའོ་ཟེར་འགྲོ་ཚར་བ། འདི་སྟན་བཅང་བར་བྱའོ་ཟེར་འདི་གི་ད་ག་ས་དེ་ཡིན་ས་བསླབ་བྱ་བསྟན་པ་ཡིན་ས་དང་པོ། རེད་བ། སྤྱིར་བཏང་ནས་སྟན་ཟེར་དུས་ག་རེ་ཡིན་ཟེར་ན་སྟན་ཟེར་དུས་ང་ཚོ་ད། དཔེར་ན་དགེ་འདུན་གྱི་དེ་ནི་གནས་མལ་རྒྱབ་ཡག་འདྲ་པོ་དང་། འོ་ད་དེ་འདྲས་ཀྱི་ཆེད་དུ་ད་ག་རེ་ཡིན་ན་སྟན་ག་རེ་ཡིན་ན་འོ་དེ་སྟན་དེ་སྤྱིར་བཏང་ནས་སྟན་བཅང་བར་བྱའོ་སྟན་དེ་ཆེད་བཟོ་ཆོག་གི་རེད། རེད་བ། འདི་དང་པོ་དེ་བསླབ་བྱ་བྱས་སྟན་བཅང་བར་བྱའོ། ནི་སྲིན་བལ་གྱིས་བྱས་སམ་བྱེད་དུ་བཅུག་ནའོ་ཟེར་ཏེ་ད་སྲིན་བལ་འབའ་ཞིག་ཟེར་བ་འདི་སྲིན་བལ། སྲིན་བལ་འབའ་ཞིག་ཟེར་མ་རེད་ད་སྲིན་བལ། སྲིན་བུ་གི་བལ་གྱི་དེ་ནི། གདན་དེ་རང་གིས་བྱེད་ཀྱི་ཡོད་ན་འདྲ་གཞན་དུ་བྱེད་བཅུག་ན་འདྲ་བ་དེ་བྱས་སོང་ན་ག་རེ་སྐྱེ་རེད་ཟེར་ན་སྲིན་བལ་གྱི་སྟན་བྱེད་པའི་དེ་ནི་སྤང་བ་སྐྱེ་གི་རེད། སྲིན་བལ་གྱིས་བྱས་སམ་བྱེད་དུ་བཅུག་ནའོ། ད་ནི་ཁོའི་མཐར་ཐུག་དེ་མཐར་ཐུག་འདྲ་པོ་དེ་ག་དུས་འགྲུབ་ཀྱི་རེད་ཟེར་ན། སྟན་ལ་ནི་བཀྲམ་པ་ཉིད་བྱས་པ་མཐར་ཐུག་པའི་ དང་པོ་ཡིན་ནོ་ཟེར་དོ། ད་གང་ལྟར་སེམས་པའི་གི་གདན་བྱེད་དགོས་ཡོད་ན་མ་ཨ་ལེ་ཚེམ་པ་ར་དེ་རྒྱབ་ཚར་དགོས་ས་མ་རེད། ཁོས་གང་ལ་མ་སེམས་པའི་མ་བཏིང་དགོས་རེད་བ། མ་བཀྲམ་དགོས་རེད་བ། འོ་དེ་བཀྲམ་ག་དུས་ཚར་སོང་ན་འོ་དེ་དུས་དེ་མཐར་ཐུག་དེ་སྐྱེ་གི་རེད། ཡིན་ན་མ་གཞི་ཁོ་དེ་རྒྱབ་ལོག་ཚེམ་པ་རྒྱག་ད་དཔེ་གང་ག་གདན་གང་ག་ཚར་དགོས་ཀྱི་ས་མ་རེད་བ། སྟོང་དངོས་གཞི་དེ་ག་དུས་སྐྱེ་དགོས་ཟེར་ན། བཀྲམ་པ། འོ་མ་བཀྲམ་ཚར་སོང་ན། འོ་ད་དང་པོ་བཀྲམ་པ་འགོ་བརྩམས་པ་ཙམ་གྱིས་ལམ་སང་སྟོང་དངོས་སྐྱེ་གི་ཡོད་མ་རེད་བ། དེ་དུས་སྦྱོར་བ་རེད་ཟེར་བ། འོ་ད་བཀྲམ་ཚར་སོང་ན་དེ་དུས་མཐར་ཐུག་གི་དང་པོ་དེ་རེད། རྟེན་ལ་བཀྲམ་པ་ཉིད་བྱས་པ་མཐར་ཐུག་པའི་དང་པོ་ཡིན་ནོ། བྱས་ཟིན་པ་རྙེད་པ་དང་། ལོངས་སུ་སྤྱོད་པ་དང་མངོན་པར་འདུ་བྱེད་པ་དག་ལ་ནི་ལྟུང་བ་མེད་དོ། འདི་གི་ལྟུང་མེད་བསྟན་པ་དང་། མི་གི་སེམས་པའི་གི་རྟེན་བྱས་ཚང་གི་མིས་བཟོས་ཚང་གི་དེ་འདྲའི་རང་གི་རག་སོང་ན་དེ་ལ་ལྟུང་བ་ཡོད་མ་རེད། བྱས་ཟིན་རྙེད་པ་དང་། རེད་བ། ཡོངས་སུ་སྤྱོད་པ་ཟེར་ཏེ་མིས་པའི་སེམས་པའི་གི་གདན་དེ་ལ་ལོངས་སྤྱོད་པའི་རྙིང་པ་རེད་ཚར་སོང་ན་འོ་དེ་ལ་བརྟེན་ན་ཡང་དེ་ནི་དེ་ཡོད་མ་རེད། ག་ས། ལྟུང་བ་ཡོད་མ་རེད། མངོན་པར་འདུ་བྱེད་པ་དག་ལ་ལྟུང་བ་མེད་དོ། མངོན་པར་འདུ་བྱེད་པ་ཟེར་ཏེ་དེ་སུ་རྙིང་པ་དེ་འདྲའི་བཟོ་བཅོས་རྒྱབ་ཡོད་རེད་བ། སེམས་པའི་གི་རྟེན་དེ་འདྲའི་རྙིང་པ་བཟོ་བཅོས་རྒྱབ་ནས་འདུ་བྱས་ནས་བཟོ་བཅོས་རྒྱབ་སོང་ན་ཡང་ཡོད་མ་རེད། ད་གང་ལྟར་སེམས་པའི་གི་རྟེན་བྱེད་དུས་སེམས་པའི་གསར་པ་གི་བཟོ་དགོས་ཨ་ད། འོ་དེ་དེ་རེད། མངོན་པར་འདུ་བྱེད་པ་དག་ལ་ནི་ལྟུང་བ་མེད་དོ། འོ་སེམས་པའི་གི་སྤང་བ་རྣམ་པར་འབྱེད་པའོ། ད་རྣམ་འབྱེད་སྐབས་བསྟན་པ་བྱས། ད་དེ་མ་གཏོགས་མེད་ཡིན་པ་རེད། ད་སེམས་པའི་གི་དེ་བསྟན་བྱ་རྩ་བ་དེ་ཞེ་དྲག་མི་འདུག་བ། མི་འདུག་བ། ད་ཅི་དེ་ཨ་རེད། ཉུང་ངུ་དང་། ཉུང་ངུ་དང་སྲིད་པ་ཉིད་ན། ནམ་མེད་པ་ཉིད་དུ་ད་ག་ཅི་ག་ས་སེམས་པའི་འབའ་ཞིག་ཟེར་གི་ད་རེད། ཨ་ལ་ལ་ལ་ད་ལྟ་དེ་ཡིན་ས་རེད། སེམས་པའི་གི་སྤང་བ་ད་ལྟ་བཟོ་མི་འདུག་འདི་ད་ལྟ་དེ་སེམས་པའི་གི་རྟེན་བྱེད་པ་ད་ལྟ་དེ་ནས་རྫོགས་མི་འདུག་ཨ་རེད། འདི་རེད། ཉུང་ངུ་དང་སྲིད་པ་ཉིད་ན་ནམ་མེད་པ་ཉིད་དོ། རེད་བ། ད་ཐམས་ཅད་སེམས་པའི་གི་རྟེན་བྱེད་པ་དེ་ན་ལ་སེམས་པའི་རྐྱང་རྐྱང་མ་ཡིན་པའི་ཅིག་སེམས་པའི་ཏོག་ཙམ་ཉུང་ཉུང་དེ་འདྲ་བྲིས་ཞུས་ན་ལྟུང་བ་ནམ་མེད་རེད། དངོས་གཞི་མ་ཡིན། རེད་བ། ཐམས་ཅད་ཀྱི་སེམས་པའི་གི་རྟེན་བྱས་ན་དེ་ཅི་ཟེར་ཏེ་སེམས་པའི་རྐྱང་རྐྱང་གི་བྱས་ན་རེད་ཟེར། ཁོ་ན་སེམས་པའི་ཏོག་ཙམ་བྲིས་པ་ཡིན་ན། བྲིས་པ་ཡིན་ན་བྲིས་པ་མ་ཟད་ཉུང་ཉུང་བྲིས་པ་ཡིན་ན། འོ་དེ་སྐྱེས་པ་ཡིན་ན་ཡང་ནམ་མེད་ཡིན། ཨ་རེད། ནམ་མེད་པ་ཉིད་དོ། རྫས་ཉམས་པ་ཉིད་ལ་ཡང་ངོ་ཟེར་རེད། རྫས་ཉམས་པ། འོ་དེ་ཡིན་པ་རྫས་ཉམས་པ་ཟེར་ད་ལྟ་འདི་དེ་ཡིན་པ་རེད། སེམས་པའི་ཡིན་ན་ཡང་སེམས་པའི་གསར་པ་མ་ཡིན་པ་བྱས་ནས་སེམས་པའི་ཉམས་པ་དེ་གི་ཨ་རེ་རྙིང་པ་རེད་དེ་ཡིན་ན། འོ་དེ་གི་རྟེན་བྱས་ན་ཡང་ནི་ནམ་མེད་ཡིན། རྫས་ཉམས་པ་ཉིད་ལ་ཡང་ངོ་། སེམས་པའི་གི་སྤང་བ་ཞུ་བའོ། ད་ཞུ་བའི་སྐབས་བསྟན་པ་བྱས། སེམས་པའི་གི་སྤང་བའོ་ཟེར་ད་དེ་ནས་སེམས་པའི་གི་སྤང་བ་རྫོགས་པ་བྱས། ད་ག་རེ་དགོངས་ཙང་། ཨོ་ཡ། ད་འབའ་ཞིག་བལ་ནག་འབའ་ཞིག་གི་རེད་བ། བལ་ནག་འབའ་ཞིག་གི་ལྟུང་བ་ད་ལྟ་འདི་ལ་བསྟན་པ་རེད་ཨ་ལེ། ལུག་གི་བལ་ནག་པོ་འབའ་ཞིག་དག་གོ། ལུག་གི་བལ་ནག་པོ་འབའ་ཞིག་གི་ནི་གདན་བཟོས་སོང་ན་ག་རེ་ཡིན་ས། སྤང་ལྟུང་ཡིན་ས། རང་བཞིན་གྱིས་སོ་ཟེར་དུས་དེར་ད་བལ་ནག་པོ་ཟེར་གི་དེ་ཁོ་རང་ནག་པོ་རང་བཞིན་ཡིན་དགོས་རེད་མ་གཏོགས་ཚོས་བརྒྱབ་ནས་ནག་པོ་རེད་ཞིང་གི་བཅོས་རོགས། ཨོ་ཚོས་བརྒྱབ་ནས་ནག་པོ་རེད་པ་དེ་མ་ཡིན་ཟེར། རང་བཞིན་གྱིས་ཟེར་དུས། ལུག་ཁོ་རང་གཟུགས་པོ་ལ་སྐྱེ་བ་འདི་ལ་ནག་པོ་ཡིན་གྱི་བལ་བཅོས་རོགས། ཨོ་དེར་མ་གཏོགས་ཀྱི་བལ་ཚོས་བརྒྱབ་ནག་པོ་རེད་དེ་གི་དེ་བཟོས་སོང་ན་བལ་ནག་འབའ་ཞིག་གཏོང་གཅིག་མ་རེད། རང་བཞིན་གྱིས་སོ། སྔོན་པོ་དང་འདམ་ཁ་དང་ཁམ་པ་དག་ཀྱང་དེ་ཉིད་དོ། ཨོ་ཡ། དེ་ཡིན་པ་རེད་ད། ད་དེ་ཡིན་པ་རེད། ད་བལ་སྔོན་པོ་ཡོད་ད་མེད་ར་ག་འདྲ་ཡིན་ན། བལ་སྔོན་པོ་ཡོད་ན། ལུག་དང་པོ་སྐྱེ་བ་འདི་ལུག་བལ་ནག་སྔོན་པོ་དེར་སྐྱེ་ཡོད་ན། ཨེ་མ་ན་དེ་མིན་པ་རེད། ད་མ་དེ་མིན་པ་རེད། ད་ན་ར་དེར་བ་ད་ལུག་བལ་ནག་པོ་དེ་རང་བཞིན་གྱི་ནག་པོ་སྐོར་མ་གཏོགས་ཅིག་ཚོས་བརྒྱབ་ནག་པོ་དེ་སྤང་བ་གཅིག་མ་རེད་ཟེར་བ། དེ་མ་སྐྱེ་བ་ནང་བཞིན་གྱི་ད་གང་དུ་ཚོས་བརྒྱབ་ནས་སྔོན་པོ་འདྲ་པོ་ད་འདམ་ཁ་ཟེར་ན་ང་ཚོ་འདམ་བག་གི་མདོག་དེ་འདྲ་ཟེར་གྱི་ཟེར་བ། དེ་འདྲ་ད་ཁམ་པ་དེ་ཚོ་ཡིན་ན་ཡང་ད་འདི་བལ་ནག་འབའ་ཞིག་གཏོང་ཟིན་གྱི་སྐྱེ་གི་རེད་ཟེར་ན་དེ་སྐྱེ་གི་མ་རེད། ཁོ་གང་ལྟར་མིའི་ཚོས་བརྒྱབ་ནས་བཟོས་བཞག་རྒྱུ་ཟེར་བ། ཨོ་དེ་ཡིན་པ་རེད། ཨ་ནི་བལ་ནག་འབའ་ཞིག་གི་སྤང་བའོ། ད་དེ་དེ་གར་རྫོགས་སོང་ད། དེ་རྩ་བ་ཉུང་ཉུང་མ་མི་འདུག་ད་ག་རུ་གོ། ཆ་གཉིས་བསྲེས་པའི་སྤང་བ་ཨ་རེད། དེ་དག་ཕྱི་པའི་ལྷག་པ་ཉིད་ནའོ་ས། ད་བལ་ནག་པོ་དང་དཀར་པོ་གཉིས་བསྲེས་འོང་ན་དེའི་ནང་ལ་ད་གང་ལྟར་གོང་ཆེ་བ་དེ་ཏོག་ཙམ་ལྷག་སོང་ན་ཕྱི་ཁ་ལས་ལྷག་སོང་ན། ནི་ཆ་གཉིས་བརྩེ་བས་གང་ཟེར་གཅིག་ག་འདུག་ཕྱེད་པས་ལྷག་པ་ཟེར་དུས། ད་ག་འདྲ་ཕྱེད་ཀ་ཕྱེད་ཀ་མ་གཏོགས་གཅིག་གི་དེ་ལྷག་ཆོག་མེད་རོ། ད་ཁོ་ལྷག་སོང་ན་ཁོ་དེ་ནི་ག་ས་སྤང་བ་ཡིན་ཟེར། ཕྱེད་དཀར་པོ་དང་ཁོག་པའི་མཐའ་ལས་ཆ་མཉམ་པ་ཉིད་དོ། ད་འདི་ད་ནི་ཆ་གཉིས་བརྩེ་བའི་ག་འདྲ་བཟོ་ན་ག་འདྲ་བཟོ་དགོས་རེད་ཟེར་ན། ནི་ཕྱེད་ཀ་དཀར་པོ་དང་ཁོག་པའི་ཁོ་གཉིས་ཡིན་པ་ཆ་མཉམ་དགོས་རེད་མ་གཏོགས་མང་ཉུང་བྱས་ན་འགྲིག་གི་མ་རེད་ཟེར་བ་རེད། ད་ཁོག་པའི་ཟེར་མཁན་དེ་གི་དོན་དག་ཆེན་པོ་ཡོད་རེད། རེད་བ། ཕྱེད་དཀར་པོ་དང་ཁོག་པའི་མཐའ་ལས་ཆ་མཉམ་པ་ཉིད་དོ། གློ་དང་རྒྱབ་དང་གཉའ་བ་ནས་སྐྱེས་པ་ནི་རྔ་མའོ་ཟེར་བ་དེ་ཅི་ལྟར་ཕྱེད་དཀར་པོ་ཟེར་དེ་དཀར་པོ་དེ་ག་རེ་བཞག་གི་རེད་ཟེར་ན། ལུག་གི་རེད་བ། ལུག་གི་གློ་གཡས་གཡོན་ལ་སྐྱེས་པ་དང་། རྒྱབ་ལོགས་ལ་སྐྱེས་པ་དང་གཉའ་བ་ལ་སྐྱེས་པ་དེ་ལ་ནི་དཀར་པོ་ཟེར་རེད། འདིའི་སྐབས་འདི་དཀར་པོ་ཟེར་མཁན་ཅིག་དང་ཁོག་པའི་ཟེར་མཁན་ཅིག་གཉིས་བཤད་ག་འདུག་བས་དེ་ལ་གཉིས་བཤད་ག་འདུག་དཀར་པོ་དང་ཁོག་པའི་གཉིས་འདྲ་འདྲ་བསྲེ་དགོས་ཟེར་གྱི་འདུག་ཨོ་དེ་རྔ་མའོ་ཟེར། རྔ་མ་དེ་དེ་རེད། དཀར་པོ། དཀར་པོ་དེ་ག་རེ་བཞག་ཟེར་ན། གློ་དང་། གློ་ཟེར་དུས་གྲོད་ཁོག་གཡས་གཡོན་གཉིས་དེ་རེད་བ། གློ་གཡས་གཡོན་ཟེར་དུས་གྲོད་ཁོག་གཡས་གཡོན་སྐྱེ་ཡ་དེ་ལ་ཟེར་རོ། ཨོ་དེ་བྱས། རྒྱབ་ཟེར་དུས་ལུག་གི་སྒལ་པར་སྐྱེ་ཡ་དེ་རེད་བ། གཉའ་བ་ཟེར་དུས་ལྟག་ཀོང་སྒང་སྐྱེ་ཡ་དེ་རེད་བ། ཨོ་དེའི་བས་དེ་ལ་ནི་འདི་སྐབས་འདི་དཀར་པོ་དེ་རེད། གཉའ་བ་ནས་སྐྱེས་པ་ནི་རྔ་མའོ། མགོ་དང་རྐང་པ་དང་ལྟོ་བ་ནས་སྐྱེས་པ་ནི་ཕྱི་མའོ། ཁོག་པའི་ཟེར་གྱི་འདུག་བ། དེ་ལ་ཟེར་གྱི་ཡོད་རེད། བས་དེ་སྡུག་ག་ཡོད་མ་རེད་དེ། ལུག་གི་མགོ་ལ་སྐྱེས་པ་དང་རྐང་པར་སྐྱེས་པ་དང་གྲོད་ཁོག་ལ་སྐྱེས་པ་དེ་སྡུག་ག་ཡོད་མིན་ན། ཡག་ཤོས་དེ་སྒལ་པའི་སྒང་དང་གློ་གཡས་གཡོན་དེ་ཡིན་ན། ད་དེ་རེད་ག་འདྲ། ད་ག་ན་འདིའི་སྐབས་འདི་བའི་དཀར་པོ་དང་ཁོག་པའི་གཉིས་དེ་འདྲ་འདྲ་བསྲེ་དགོས་རེད་ཟེར་སོང་། ཨོ་བསྲེ་དགོས་ན་ནི་དཀར་པོ་ཟེར་མཁན་དེ་ག་རེ་རེད། ཁོག་པའི་ཟེར་མཁན་ག་རེ་ཟེར་ན་ད་དེ་གཤམ་དུ་བསྟན་སོང་། ག་རེ་ཟེར་ཟེར་ཡ། རྔ་མའོ་ཟེར་ཏེ། ཨོ་འདི་ག་ནས་ཕྱེད་ཟེར་ན་ད་ག་ན་དཀར་པོ། དཀར་པོ་ཟེར་ཤོག་ཟེར་གི། ཕྱེད་ཀ་དཀར་པོ་ཕྱེད་ཟེར་དཀར་པོ་དེ་བཞག་དགོས་རེད། དེ་ནི། མགོ་དང་རྐང་པ་དང་ལྟོ་བ་ལ་སྐྱེས་པའི་བལ་དེ་ལ་ག་རེ་ཟེར། ཁོག་པའི་ཟེར་གི་རེད། ཨོ་དེ་ཕྱེད་ཀ་བསྲེ་དགོས་ཟེར་དེ་ཕྱེད་ཀ་དེ་དེ་ཕྱི་མའོ་ཟེར་དེ་རེད། ཕྱི་མ། ཆ་གཉིས་བསྲེས་པའི་སྤང་བའོ། ད་ཆ་གཉིས་བསྲེས་པའི་སྤང་རྫོགས་སོང་། སེམས་པའི་འབའ་ཞིག་ཆ་གཉིས་ནི་རེད་སོང་། ད་དྲུག་ད་རེད། དྲུག་ཟེར་དེ་རེད། ད་ལོག་སྒྲུབ་རྟེན་གྱི་སྤང་ད་རེད། ཨོ་ཆུ་དང་ཞིང་གཉིས་ཀ་ལྷག་པ་ཉིད་ཡིན་ན་བཅད་པར་བྱའོ། ད་དེ་ཡིན་མི་འདྲ། ད་ང་ཚོ་དཔེར་ན་འདི་ག་རེ་དྲུག་དེ་ག་རེ་གོ། ལོག་སྒྲུབ་རྟེན་གྱི་སྤང་དེ་རེད། ཨོ་ལོག་སྒྲུབ་རྟེན་གྱི་སྤང་དེ་རེད། ཨོ་ད་དེ་མི་འགྲོ། ཨོ་ད་ག་འདྲ་ལོག་སྒྲུབ་རྟེན་གྱི་སྤང་བ་བཟོ་འོང་དུས་ད་ག་འདྲ་རེད། དེ་ག་ཚོ་ང་ཚོ་པ་ཞིང་ཁ་ཆེ་བ་དང་ག་རེ་ཟ་བ་རིང་ཐུང་ཡོད་རེད་བ། ཨོ་དེ་འདྲ་ཡིན་ན་ད་གང་ཐོས་པ་ཡིན་ན་དེ་ཚོ་པ་བཅད་དགོས་ཟེར་བ་རེད། གལ་སྲིད་རྟེན་དེ་དང་པོ་བཟོ་བ་ཡིན་ན། རེད་བ། ཆུ་དང་ཟེར་ཏེ། ཆུ་ཟེར་ཏེ་ཡར་དཀྱུས་དེ་ཟེར་བ་རེད་བ། དཀྱུས་དེ། ཞིང་ཟེར་འདུག་པ་ཞིང་ཁ་ཟེར་བ། ཨོ་དེ་ག་འདྲ་ཁོ་རང་ཚད་ག་རེ་ཡིན་ན་དེ་ལས་ལྷག་པ་བྱུང་ན་སེམས་པ་བཅད་དགོས་རེད་མ་གཏོགས་དེ་ཚད་ལྷག་པ་ཟ་ཆོག་མ་རེད་ཟེར། ལྷག་པ་ཡིན་ན། ཉིད་ཡིན་ན་བཅད་པར་བྱའོ། ཐུང་བ་དང་དོག་པ། ཐུང་བ་དང་དོག་པ་ཉིད་དག་གིས་ནི་བསྐྱེད་པར་བྱའོ། ཡང་གདན་དེ་པའི་ཐུང་དུ་ཡོད་པ་དང་ཞིང་ཁ་ཆུང་ནས་ཁོ་ཚོ་དོག་པོ་ཡིན་ན་ཨང་དེ་པ་ཚད་ལོངས་མཁན་པ་མཐུད་དགོས་རེད། ད་དེ་འདི་བ་ནི་ཁོ་གི་དེ་རང་དང་བསླབ་བྱ་རང་རེད་འདུག་ད། ཨོ་ཡ། ཐོས་པ་འདི་ནི་པ་བཅད་ཤོག་ཟེར་ཏེ་ཆད་འདི་ནི་ཡང་ལྷན་ཞིག་ཟིག་འདུག་ཨ་དེ་རེད། དེ་ནས་རལ་ན་འཚེམ་པར་བྱ་བ་ཟེར་ནས། གདན་དེ་ཚོ་རལ་འདི་ད་ངས་རལ་སོང་ཟེར་ནས་ལམ་སང་ཕར་གཡུགས་ནས་གསར་པ་བཟོ་མ་བྱ་ཅེས་འཚེམ་པོ་བརྒྱབ་ཡོད་ཟེར། འཚེམ་པར་བྱའོ། བུག་རྡོལ་གྱུར་ཏམ་ཤ་ཟད་པ་དག་ནི་སྦྱར་བར་བྱའོ། ཡང་གདན་ཨུ་ཁུང་ར་བུག་དེ་ཡོད་པ་འདྲ་པོ་དང་ཡང་ཤ་ཟད་ཟིན་པས་ད་གོང་པའི་ཞེ་དྲག་དེ་བྱས་ཏེ་ངོ་ར་པ་ཀྲབ་ཀྲབ་ཀྲབ་བྱས་ནས་ཨུ་ཁུང་ར་པ་དོད་དེ་འདྲ་ཡོང་ར། ཨོ་དེ་ཚོ་ཡིན་ན་ད་དེ་ལས་ལྷན་པ་རྒྱབ་ཤོག་ཨ་རེ། སྦྱར་བར་བྱ་ཟེར་ན། བཅོས་དཀའ་བ་ཉིད་ན། བཅོས་དཀའ་བ་ཉིད་ཡིན་ན་སྦྱིན་ནོ་ཟེར། ད་བཟོ་བཅོས་ཁྱོན་ནས་རྒྱག་མེད་མཁན་དེ་འདྲ་ཡིན་ན་ཨ་ནི་མི་རེ་བ་སྤྲད་ཟེར་ཡིན་ད། བཅོས་དཀའ་ཟེར་ད་ལྟ་བཟོ་བདེ་མེད་མཁན་དེ་འདྲ་ཡོང་གི་རེད་བ། ད་ག་ཚོད་བཟོ་ན་ལ་བཟོ་ཕན་མ་ཐོགས་ཡོང་གི་རེད་བ། དེ་ཡིན་པ་རེད་ད། གནང་བ་མ་ཐོབ་པ་གཞན་ཡོད་པའམ། རང་དགར་བཏང་བའི་ལོ་དྲུག་མ་ལོན་པ་རྟེན་བྱེད་པ་ཉིད་དོ། ད་ནི་ལོག་སྒྲུབ་རྟེན་གྱི་སྤང་བ་ཟེར་མཁན་དེ་ག་འདྲས་སྐྱེ་གི་ཡོད་རེད་ཟེར་ན། གནང་བ་མ་ཐོབ་པ། གཞན་ཡོད་པའམ། ད་འདིར་སྐྱེ་སྟངས་གཉིས་བཤད་དགོས་རེད། ལོག་སྒྲུབ་རྟེན་གྱི་སྤང་བ་སྐྱེ་སྟངས་གཉིས་བཤད་དགོས་རེད། གལ་སྲིད་སོ་སོ་ལོ་རྟེན་སྔ་མ་བཟོས་ནས་དེའི་ནང་ལ་ཡང་བསྐྱར་རྟེན་གསར་པ་བཟོ་དགོས་དགོས་ན་དགེ་འདུན་ལ་གནང་བ་ཞུ་དགོས་རེད། ཨ་རེད། གལ་སྲིད་མེད་ན་ཡང་དུ་གནང་བ་ཞུ་དགོས་རེད། གནང་བ་མ་ཞུས་པ་བྱས་ནས་བཟོས་ཟེར་ན་ཡང་སྐྱེ་གི་རེད། གལ་སྲིད་ཁ་ས་སོ་སོ་གདན་ལོངས་སྤྱོད་རྒྱུ་ཡོད་བཞིན་དུ་ཡང་བཟོས་སོང་ན་ཡང་དེ་ཡང་སྐྱེ་གི་རེད། སྐྱེ་སྟངས་གཉིས་བཤད་ག་འདུག་ སྣང་བ་མ་ཐོབ་པ། ད་ལྟ་ལོ་དྲུག་གི་ནང་ལ་རྟེན་ཅིག་བཟོས་ནས་ད་དེ་ཕན་མ་ཐོགས་ཡང་བསྐྱར་བཟོ་དགོས་ན་དགེ་འདུན་ལ་གནང་བ་ཞུ་དགོས་ཀྱི་ཟེར་བ། ཨོ་དེ་འདྲ་སློང་མ་ཞུས་ནས་བཟོ་ན་ཡང་སྤང་བ་སྐྱེ་གི་རེད། དེ་འདྲ་རྟེན་མེད་ན་མེད་ནི་མ་ཡིན་པ། མེད་ནི་ཡིན་ན་དགེ་འདུན་ལ་གནང་བ་ཞུས་བཟོ་དགོས་ཀྱི་འདུག་ཨོ་དེ་འདྲ་མ་ཡིན་པ་ཡོད་བཞིན་དུ་ལོངས་སྤྱོད་རྒྱུ་ཡོད་བཞིན་དུ་བཟོས་སོང་ན་ཡང་། ཨོ་དེ་ལོ་དྲུག་རྟེན་གྱི་སྤང་བ་སྐྱེ་གི་རེད་ཟེར། དེ་སྐྱེ་སྟངས་གཉིས་རེད་ད། རེད་སོང་། གནང་བ་མ་ཐོབ་པ་གཞན་ཡོད་པའང་། ཨ་རེད། རང་དགར་བཏང་བས། རང་དགར་བཏང་བ་ཟེར་དུས་ད་སོ་སོ་ཡོད་བཞིན་དུ་སོ་སོའི་ངར་བྱུང་འདོད་པ་གང་ཡོད་བྱས་ནས། ཨོ་དེ་འདྲ་བཟོས་སོང་ན་ལོ་དྲུག་མ་ལོངས་པར་རྟེན་བྱེད་པ་ཡིན་ནའོ། རྟེན་སྔ་མ་བཟོས་ནས་ལོ་དྲུག་མ་ཚང་གོང་། བརྩམས་པ་ཉིད་ན་རྩོམ་ན་ཟིན་པ་དང་འདྲའོ། ཨ་རེད། ད་དེ་ཡིན་པ་རེད་བ། ལོ་དྲུག་རྟེན་གྱི་སྤང་བ་གི་ང་ཚོ་འདྲ་ཟེར་ན། ད་ཁོ་ག་དུས་ག་དུས་ཟིན་གྱི་ཡོད་རེད་ཟེར་ན། བྱ་བ་དེ། བྱ་བ་དེ་འགོ་རྩོམ་ནས་ཟེར་བ། ད་བྱ་བ་དེ་འགོ་རྩོམ་ནས་ད་ཆ་ཚང་མ་ཟིན་བར་དུ་ད། ད་ག་ལ་ཁོའི་གཞི་ལ་ཞུགས་པ་རེད་བ། དེ་ལོ་དྲུག་རྟེན་སྤང་བ་གཞི་ལ་ཞུགས་པ་ཡིན་ཙང་རྩོམ་ཟིན་པ་དང་འདྲ་བ་རེད་ཟེར། ད་ག་ནི་ལྟུང་མེད་རེད་ཟེར་ན་ལྟུང་མེད་མ་རེད། དེའི་སྐབས་དུ་ལྟུང་བ་སྐྱེ་གི་རེད་ཟེར་གྱི་རེད། ཨ་རེད། ཟིན་པ་དང་འདྲའོ། མཐར་གཏུགས་ན། མཐར་གཏུགས་ན། སྦྱོར་བའི་ལྟུང་བ་མི་འགྱུར་བ་ཉིད་མ་ཡིན་ནོ་ས་རེད། རེད་བ། ད་གང་ལྟར་འགོ་དེ་བརྩམས་ནས་དེ་ནི། འགོ་དེ་བརྩམས་ནས་མཇུག་མཐའ་རྟེན་དེ་བཟོ་མ་ཚར་བར་ཁོ་ལ་སྦྱོར་ལྟུང་མེད་པ་རེད་བས། ནང་ལ་ཚེ་སྲུང་རེད་ཟེར་ན་སྦྱོར་ལྟུང་མེད་པ་མ་རེད། སྦྱོར་ལྟུང་ཡོད་རེད། དེ་བཟོ་མ་ཚར་ག་ནས། དང་པོ་མ་འགོ་བརྩམས་ནས་བཟུང་ནས་མཇུག་མཐའ་མ་ཚར་བའི་བར་དུ་སྦྱོར་བ་སྦྱོར་བ། ཨོ་དེ་སྦྱོར་ལྟུང་མེད་པ་རེད་ཟེར་ན་སྦྱོར་ལྟུང་མེད་པ་མ་རེད། སྦྱོར་བའི་ལྟུང་བ་ཡོད་རེད་ཟེར་ན་མེད། ཨོ་ཟེར། རབ་ཏུ་བྱུང་བ་གཞན་གྱིས་ནི་ཐ་དད་པ་ཉིད་དོ། ད་འདི་དེ་མིན་འགྲོ། ད་འདི་རྟེན་གསར་པ་བཟོ་ཟེར་དེ་དགེ་སློང་རང་ཉིད་ཀྱི་རྟེན་རེད། དགེ་སློང་གཞན་དག་གི་རྟེན་དེ་སོ་སོའི་བཟོ་རོགས་འདྲ་པོ་བྱས་འདི་འདྲ་བཟོ་རོགས་བྱས་སོང་ན་ཨ་ནི་ལོ་དྲུག་རྟེན་གྱི་སྤང་བ་སྐྱེ་གི་རེད་པས་ཟེར་ན་དེ་སྐྱེ་གི་མ་རེད། ལྟུང་བ་སྐྱེ་བ་ལས་ཐ་དད་པ་རེད། རེད། རབ་ཏུ་བྱུང་བ་གཞན་དག་གིས་ནི་ཐ་དད་པ་ཉིད་ཟེར། ད་ལོ་དྲུག་ཏུ་བཅང་བའི་སྤང་བའོ། ད་དེ་ལོ་དྲུག་རྟེན་གྱི་སྤང་རྫོགས་སོང་། ད་ག་རེ་ཐོག་ཁང་ཟེར་ད་རེད། ཨོ་ཡ། གདིང་བ་རྙིང་པ་ལས་བདེ་བར་གཤེགས་པའི་ཐོག་ཁང་གིས་མ་ལེན་པའི་གདིང་བ་གསར་པ་བཅོས་ནའོ་ད། རེད་བ། གདིང་བ་རྙིང་པ་ནས་དེ་བདེ་བར་གཤེགས་པའི་ཐོག་ཁང་གིས་མ་ལེན་པ་བྱས་ནས་གདིང་བ་གསར་པ་བཟོས་ཟེར་ན་བཅོས་ཟེར་ན་ག་རེ་བྱེད་ཟེར་ན། ཨོ་དེ་ཐོག་ཁང་མ་ལེན་པའི་སྤང་བ་དེ་སྐྱེ་གི་རེད། གལ་ཏེ་ཡོད་ནའོ་ཟེར་བཏང་ན་དེ་གདིང་བ་རྙིང་པ་ལས་ལེན་དགོས་ཟེར་བ་དང་། ལེན་དགོས་ཟེར་ཡག་གི་ལེན་ཡག་གི་གདིང་བ་རྙིང་པ་དེ་ཡོད་ན་ལེན་དགོས་རེད་ཟེར་རེད། གལ་ཏེ་ཡོད་ནའོ། མེད་ན་ད་ལེན་ཡག་ཅིག་ཡོད་མ་རེད་བ། གདིང་བ་བརླག་སོང་བ་འདྲ་ཚིག་སོང་བ་འདྲ་དེ་རེད་ན་ལེན་དགོས་ཟེར་ན་སངས་རྒྱས་ཀྱིས་བཅས་པ་མཛད་ཤེས་མ་རེད་བ། གལ་ཏེ་ཡོད་ནའོ། དེ་ཙམ་ན་ཡང་ངོ་ཟེར། ཨ་རེད། དེ་ཙམ་ན་ཡང་ངོ་ཟེར་གི་དེ་གི་ད་དེ་རེད། དེ་ཙམ་ན་ཡང་ཟེར་དུས་ག་རེ་རེད་དོ། ཨོ་རེད་རེད། དེ་ཙམ་ན་ཡང་ངོ་ཟེར་དུས་ད་ག་ད་གདིང་བ་ཁོ་རང་ཆ་ཚང་མེད་ན་ཡང་ད་ག་ད་ཐོག་ཁང་འདང་མཁན་ཅིག་ཡོད་ན། ཨོ་དེ་ལེན་དགོས་ཀྱི་རེད། དེ་ཙམ་ན་ཡང་ཟེར་ཏེ། དོན་གཅིག་ལེན་དགོས་ཟེར་གདིང་བ་རྙིང་པ་ཡོད་ན་ལེན་དགོས་ཟེར་ལབ་རེད་བ། ད་རྙིང་པ་ཆ་ཚང་ར་བ་ཞིག་ཡོད་ན། ད་རྙིང་པ་ཆ་ཚང་མེད་པ་བྱས་ནས་ད་དེ་ན་ལེན་ལོང་མཁན་གྱི་ལེན་པ་དེ་འདང་ཙམ་བྱས་ན་ཨོ་དེ་ལེན་དགོས་རེད། དེ་ཙམ་ན་ཡང་ངོ་། བཅོས་པ་ནུས་ན་ཡང་ངོ་། གལ་སྲིད་པས་དེ་ཁ་ཐོག་ཁང་ཁ་ཐུག་འདང་མཁན་མེད་པ་བྱས་ནས་མཐུད་ཁ་འདྲ་བརྒྱབ་ནས་བཅོས་ནས་རེད་བ། བཟོས་ནས་འདང་མཁན་ཅིག་ཡོད་ན་ད་མཐུད་ཁ་བརྒྱབ་ནས་བཟོ་དགོས་ཀྱི་རེད། བཅོས་པ་ནུས་ན། བཅོས་པ་ནུས་ན་ཡང་ངོ་། ཨ་ན་བཅོས་འདི་ག་འདྲ་བཅོས་ཟེར་ན་མཐུད་ཅིང་སྦྱར་ནས་རུང་བས་ཀྱང་ངོ་། ད་རེད་བ། ད་ཁོ་ག་འདྲ་བྱེད་དགོས་ཟེར་ན་ད་ཆུང་ཆུང་གཉིས་མ་གཏོགས་མེད་ན་ཚུར་མཐུད་ཁ་བརྒྱབ་ནས། མཐུད་ཁ་བརྒྱབ་ནས་ནི་དེ་འདང་གི་བཟོ་དགོས་ས་རེད། ཨོ་དེར་མཐུད་ཅིང་སྦྱར་བས་རུང་བས་ཀྱང་ངོ་། ད་རུང་བ་ཟེར་དུས་ད་ཁོ་ཚོ་ཕ་གི་འདང་གི་ཞིག་རེད་བ། ད་དེ་ག་རེ་ཟེར་ཐོག་ཁང་གི་སྤང་བའོ་ཟེར་དེ་རྫོགས་བཤད། ད་བལ་ཁུར་གཏོང་བ་དེ་རེད་བ། ལམ་དང་སེང་གེ་ལྡིང་པ། ཨོ་ཡ། ཁྱེར་བ་མེད་ན་ཟེར་འདི་དེ། ཁྱེར་བ་མེད་ན་དཔག་ཚད་གསུམ་ལས་འདས་པ་ལུག་གི་བལ་ཁྱེར་ནའོ་ཟེར། ཁྱེར་བ་མེད་ཟེར་དུས་རོགས་པ། རེད་བ། བལ་ཁུར་མཁན་གྱི་རོགས་པ་མེད་ན་ནི་དཔག་ཚད་གསུམ་ལས་འདས་པ། དཔག་ཚད་གསུམ་ཁུར་ཆོག་འདུག་དཔག་ཚད་གསུམ་ཁུར་ཆོག་ན་ནི་ཞེ་དྲག་ཐག་རིང་ཁུར་ཆོག་གི་འདུག་དེ་ལས་ཐག་རིང་ད་ཁུར་འགྲོ་གི་ཅི་ཨ་ཡིན། ད་འདི་པ་རེད། དཔག་ཚད་གསུམ་ཞེ་དྲག་རེད་བ། གང་ལྟར་ཁུར་མཁན་གྱི་རོགས་པ་ཡོད་ན་དཔག་ཚད་གསུམ་ཁུར་ཆོག་པ་བྱས། གསུམ་ལས་ལྷག་པ་ཁྱེར་སོང་ན་ལྟུང་བ་བྱས། ཁུར་མཁན་མེད་ན་ཨེ་ནི་རྒྱང་གྲགས་གཅིག་འདས་སོང་ན་སྤང་བ་སྐྱེ་གི་ཡོད་བ། དེ་ཡོད་ནའོ་ཟེར་འདུག་ཡོད་ནའོ་ཟེར་ག་རེ། ཁུར་མཁན་གྱི་ཁུར་ཚ་བ་ཟེར་འདུག་དེ་ལ་ཁུར་ཚ་བ། ཁུར་ཚ་བ་ཡོད་ན་ཟེར་གི་རེད། ནི་ཡོད་ནའོ། ཡོད་ན་ཡང་ངོ་། ལམ་དུ་འགྲོ་བ་ནི་རྒྱང་གྲགས་ཀྱི་བདག་ཉིད་དོ། ད་དེ་དེ་ཡིན་པ་ད་ཁོ་རྩ་བ་མེད་ན། ཁོ་རྩ་བ་མེད་པ་ཅན་ཕའི་ཀུན་ད་ལམ་དུ་འགྲོ་ན་ནི་རྒྱང་གྲགས་བར་དུ་གོ་ཆོད་པ་རེད། དེ་ལས་འདས་ནི་གོ་ཆོད་མ་རེད། རྒྱང་གྲགས་ཟེར་དེ་མ་རེད། འདོམ་པ་500་མ་རེད། འདོམ་པ་500་རོ། རྒྱང་གྲགས་ཀྱི་བདག་ཉིད་དོ། ཆེད་དུ་ན་སྦྱོར་བའོ་ཟེར། དེ་ཡིན་པར་ད་རྒྱང་གྲགས་པ་མ་འདས་པ་འདྲ་བ་ཞིག་ད་དེ་འདྲའི་ཁུ་བ་དང་ནི་དཔག་ཚད་3་ལས་འདས་པ་མ་ཁེལ་བ་འདྲ་བ་དེ་འདྲའི་ཕ་རོལ་ཡིན་ན་དེ་ད་སྦྱོར་བས་སྟོང་བ་རེད། སྦྱོར་བ་སྟོང་བ་མཐར་ཐུག་འགྲོ་གི་མ་རེད། ལམ་ཁ་དཔེར་ན་ཕྱེད་ཀ་ཙམ་མ་གཏོགས་མ་ཁེལ་བ་བྱས། ཁོ་རྒྱུད་ཕ་གི་དཔག་ཚད་དེ་འདས་མཁན་གསུམ་འདས་མཁན་ཁེལ་དགོས་བསམ་པ་འདྲ་བ་རྒྱང་གྲགས་ཅིག་འདས་པ་ཁེལ་དགོས་བསམ་པ་ཡོད་ན་ལ་དེའི་ཕ་རོལ་ཁོས་ལམ་ཁ་ཕྱེད་ཀ་ཙམ་མ་གཏོགས་མ་ཁེལ་བ་ཅིག་ཡོང་གི་རེད་བ། ཨོ་དེ་འདྲའི་སྐབས་ལ་ཡིན་ན་ནི་ག་ས། ཨོ་སྦྱོར་བ་ཡིན་སྦྱོར་བ། དེའི་ཚེ་སྦྱོར་བས་སྟོང་བ་ཡིན་ཟེར། དེ་ནི། རྫུ་འཕྲུལ་ལས་གཞན་པའི་ནམ་མཁའ་ལ་འགྲོ་ན་ཉེས་བྱས་སོ། ད་ག་ད་རྫུ་འཕྲུལ་མིན་པའི་ནམ་མཁའ་ལ་འགྲོ་ཐུབ་མཁན་དགེ་སློང་དེ་འདྲ་བྱེད་རྒྱུ་ཡོད་ན་དེ་རེད། གནམ་གྲུ་ནང་འགྲོ་དུས་ན། དེ་དུས་གནམ་གྲུ་སྐད་ཆ་དེ་ཅག་ཡིན་ན་གི། ག་འདྲ་རྫུ་འཕྲུལ་མ་ཡིན་པའི་གི་ག་འདྲ་ནམ་མཁའ་ལ་འགྲོ་ནས་བལ་དེ་འདྲ་ཁུར་སོང་ན་ད་རྒྱང་གྲགས་མ་ག་ཚད་འདས་སོང་ན་ལྟུང་དངོས་གཞི་གཅིག་མ་རེད། ཉེས་བྱས་ཡིན་ཟེར་ན་ད། ཉེས་བྱས་ཡིན་ཟེར་རེད། ད་དུང་ང་ཚོ་རྫུ་འཕྲུལ་ལས་གཞན་པ་ཟེར་མཁན་དེ་ག་རེ་ཟེར་ན་ད། རྒྱུ་ཚིག་ཀ་མ་རྫུ་འཕྲུལ་གྱིས་འགྲོ་ན་ཉེས་པ་མེད་པས་དེ་ལས་གཞན་པ་གསང་སྔགས་སོགས་ཀྱིས་བལ་ཁྱེར་ཏེ་ནམ་མཁའ་ལ་འགྲོ་འོ། དེ་འདྲའི་སྔགས་ཀྱི་མཐུ་ལ་བརྟེན་ནས་ནམ་མཁའ་འགྲོ་ཐུབ་འདྲ་ཡོད་ཡིན་པ་རེད་བ། ད་ལྟ་སྒོམ་བརྒྱབ་ནས་ད་ང་ཚོ་རྫུ་འཕྲུལ་བསྟན་ཐུབ་ཡ་ཅིག་ཡོད་རེད་བ། དེ་འདྲའི་ཁུར་འགྲོ་ན་དེ་ལྟུང་བ་ཡིན་ཟེར་དོ། དེ་འདྲ་མ་ཡིན་པའི་ད་སྔགས་ཀྱི་མཐུ་འདྲ་པོ་ད་དེ་འདྲ་གི་རྫས་འདྲ་པོ་དེ་འདྲ་གི་མཐུ་ལ་བརྟེན་ནས་ད་ནམ་མཁའ་འགྲོ་འདྲ་ཁུར་སོང་ན་ཨ་ནི་ལྟུང་དངོས་གཞི་མ་ཡིན། ཁོ་ག་ས་ཉེས་བྱས་ཡིན། འོ་དེ་རེད་བཞག་དེ་ནི་སྤྲུལ་པས་ཀྱང་ངོ་ཟེར་ད། སྤྲུལ་པས་ཀྱང་ངོ་ཟེར་བའི་དགེ་སློང་ཁོ་རང་གི་རྟགས་འདྲ་པོ་ད་གླང་པོ་ཆེ་འདྲ་པོ་ཞིག་སྤྲུལ་བཞིན་ནི་བལ་ཁུར་འགྲོ་ན་འོ་དེ་ཉེས་བྱས་ཡིན་པ་རེད་ད། ཁོ་ག་ས་ལུས་ཐ་མལ་དུ་ཁུར་ན་འཇིག་རྟེན་པའི་མ་དད་པ་སྐྱེ་གི་རེད་བ། གླང་པོ་ཆེ་ཅིག་སྤྲུལ་ནས་ཁུར་འགྲོ་ན་འཇིག་རྟེན་པའི་དགེ་སློང་གིས་བལ་ཁུར་གི་འདུག་ཟེར་ཡག་གི་མ་དད་པ་དེ་སྐྱེ་ཡ་ཡོང་གི་མ་རེད་བ། དེ་བཞིན་ས་དེ་ལྟུང་བ་ཆུང་ངུ་ཡོད་པ་རེད། སྤྲུལ་པས་ཀྱང་ངོ་། ད་ཞྭ་དང་ཟེར་ནས་ད་འདིར་ཞྭ་མོ་བཟོ་ཡ་མདངས་ཟིག་བལ་འདྲ་པོ་ད་རེད་བ། ལྷམ་གྲུ་གུ་ཅན་ཟེར། ལྷམ་གྲུ་གུ་ཅན་ཟེར་ང་ཚོ་ལྷམ་གོག་ཡ་ཡུན་རིང་བྱས་ནས་ལྷམ་སྒྲོག་གི་དམ་ཡ་ཡོང་གི་ལྷམ་ཅིག་ཨ་རེད། ཨོ་དེ་ལྷམ་གྲུ་གུ་ཅན་ཟེར་རོ། ཨོ་དེ་འདྲས་དང་གྲུ་གུ་ཅན་དང་། སྟོད་འཁོར་ནང་ཚང་ཅན་དང་ཟེར་དེ་མི་འདྲ་ང་ཚོ། སྟོད་ཐུང་འདྲ་པོ་དེ་འདྲས་ནང་ལ་རྒྱང་ཡག་གི་སྲིན་བལ་དང་སྲིན་བལ་ཟེར་བ་བལ། དེ་འདྲས་མདངས་ཟེར་འདྲ་པོ་དང་། ཨ་ནི། རྒྱ་ལྕང་ཟེར་མཁན་དེ་གཅིག་པུ་ཟེར་ཡག་ང་ཚོ་རྒྱ་ལྕང་ཟེར་མཁན་དེ་སྐེ་རགས་ཡིན་གྱི་སྐེ་རགས་ཡིན་པ་ལ་སྐེ་རགས་ནང་ལོགས་སྟོང་པ་ཡོང་གི་ཡོད་རེད་བ། ང་ཚོ་རྒྱུ་མ་ནང་བཞིན་ཡིན་གྱི་སྐེ་རགས་དེ་འདྲ་བཏགས་རྒྱུ་ཡོད་རེད་བ། ཨུ་ཚུགས་སོང་དེ་ནང་ལོགས་སྟོང་པ་ཡིན་གྱི་རེད་བ། འོ་དེ་ལ་རྒྱ་ལྕང་ཟེར་མཁན་སྐེ་རགས། འོ་དེ་འདྲའི་བཟོ་ཡག་གི་མདངས་ཟེར་གྱི་བལ་དང་། ད་ལྕགས་པོ་ཟེར་མཁན་དེ་མཚན་གཞི་ར་དེ་བཤད་མི་འདོད་དེ་ལྕགས་པོ་རང་ཟེར་བྱ་འབྲེལ་བས་ན། ཡིན་རྒྱུ་དེ་སྐེ་རགས་ཡིན་ས་རེད། ད་ང་ཚོ་ནམ་རྒྱུན་ནང་བཞིན་སྐེ་རགས་ལེབ་ལེབ་ཅིག་ཐག་བཞག་བྱེད་རོགས་དེ་ལ་ཟེར་མི་འགྲོ། ནི་ཤུབ་བུ་ཁྲེ་བོ་ཟེར་མཁན་དེ་སྐེ་རགས་དེ་ཁྲ་ཁྲ་དེ་འདྲ་ཟེར་བྱ། སྐེ་རགས་ཁྲ་ཁྲ་དེ་འདྲ་བཏགས་ཡོད་རོགས། ཨོ་དེ་འདྲས་ད་མདངས་ཙམ་གྱི་བལ་ཁུར་ནས་འགྲོ་ན་ཨ་ནི་ལྟུང་བ་དེ་ཡོད་རེད་ཟེར་དེ་ཡོད་མ་རེད་ཟེར། རེད་བ། ཤུབ་བུ་ཁྲེ་བོ་ལ་སོགས་པའི་དོན་དུ་དེ་ཙམ་དག་ལ་ནི་ཉེས་པ་མེད་དོ་ཟེར། ད་དེ་བྱས། ད་ན་ཐམས་ཅད་དེ་ནི་རྒྱང་གྲགས་འདས་དགོས་ཟེར་ན་དཔག་ཚད་འདས་དགོས་ཟེར་གྱི་འདུག་བ། ད་རྒྱང་གྲགས་དང་དཔག་ཚད་ཀྱི་ཚད་ག་རེ་རེད་ཟེར་ན་ད་འདི་ཤེས་དགོས་ཨ་རེད་འདི་མ། རེད་བ། ད་སྤྱིར་བཏང་ནི་ང་ཚོ་ལམ་དུ་འགྲོ་བའི་ལྟུང་བ་དེར་མང་པོ་ཡོད་རེད་བ། བལ་ཁུར་གྱི་ལྟུང་བ་འདྲ་པོ་དང་ནི་གཉེན་པ་ག་ས་བུད་མེད་དང་ལྷན་ཅིག་ལམ་དུ་འགྲོ་བ་ཟེར་ཡ་དང་ཡང་ཅིག་ཁ་རུ་ལམ་དུ་འགྲོ་བའི་ལྟུང་བ་ག་རེ་ཡོད་རེད་བ། ཁ་ཤས་ཡོད་མ་རེད། ལམ་དུ་འགྲོ་བའི་ཆ་ལ་བརྟེན་ནས་ལྟུང་བ་སྐྱེ་དགོས་དེ་འདྲ་ཡོད་རེད་བ། བུད་མེད་དང་ལྷན་ཅིག་ལམ་དུ་འགྲོ་བའི་ལྟུང་བ་ཟེར་ཡ་འདྲ་པོ། བལ་ཁུར་གྱི་ལྟུང་བ་ཟེར་ཡ་འདྲ་པོ། དེ་ཚོ་གང་དག་ཅིག་གི་ས་ཆ་ཅིག་འདས་དགོས་པའི་ཚད་ཅིག་ཡོད་རེད་བ། ཨོ་དེ་འདྲའི་ཚད་དེ་ག་འདྲ་བརྩི་གི་རེད་ཟེར་ན། རྡུལ་ཕྲ་རབ་དང་། རྡུལ་ཕྲ་མོ་དང་། ད་གང་དག་རྡུལ་ཕྲ་རབ་ཟེར་མཁན་དེ་མ་རེད། ད་ང་ཚོ་རྡུལ་ཕྲན་ཆུང་ཤོས་ཆུང་ཤོས་ཅིག་ཡོད་རེད་བ། ད་ཁོ་ལས་ཆུང་དུ་བཟོ་རྒྱུ་མེད་མཁན་ཅིག་ཡོད་རེད་བ། ད་ཨོ་དེ་འདྲ་ཆུང་ཤོས་ཆུང་ཤོས་བྱས། ད་ཡིན་གྱི་འདི་ཕར་དྲུག་འགྱུར་བརྩི་གི་ཡོད་རེད་ད། ཨ་ནི་དང་པོ་དེ་རྩིས་གཞི་དེ་རེད་ད། རྡུལ་ཕྲ་རབ་བྱས། ད་དེ་འདྲ་གི་རྡུལ་ཕྲ་རབ་ཅིག་དྲུག་ཡོང་གི་རེད་བ། དྲུག་དེ་ལ་ནི་རྡུལ་ཕྲ་མོ་བྱས། ད་རྡུལ་ཕྲ་མོ་ཅིག་དྲུག་ལ་ནི་ཆུ་རྡུལ་བྱས་ཆུ་བྱས། འདི་ནི་ལྕགས་རྡུལ་བྱས། དེ་དྲུག་ལ་ལྕགས་རྡུལ། ད་མཛོད་ནང་བཤད་དེ་གཅིག་པ་རེད། མཛོད་ནང་བདུན་འགྱུར་བདུན་གྱིས་བརྩི་རེད་བ། འདིར་དྲུག་འགྱུར་བརྩི་རེད་ད། ལྕགས་དང་ནི་རི་བོང་དང་། རི་བོང་གི་རྡུལ་ཟེར་དུས་ང་ཚོ་རི་བོང་གི་སྤུ་གི་རྩེ་མོ་ལ་ཆགས་ཐུབ་ཚུལ་གྱི་རྡུལ་ཅིག་ཟེར་གྱི་ཡོད་རེད་བ། དེ་འདྲ་ཅིག་བདུན་ལ་ནི་ལུག་གི་སྤུ་གི་རྩེ་ལ་ཆགས་ཐུབ་ཚུལ་གྱི་རྡུལ་དེ་ལ་ལུག་རྡུལ། འོ་དེ་འདྲ་ཅིག་ད་དྲུག་ལ་ནི་གླང་རྡུལ། གླང་གི་སྤུ་གི་རྩེ་ལ་ཆགས་ཐུབ་ཚུལ་ཟེར་གྱི་འདུག་ཨ་དེ་བཞིན། དེ་ནས་ཉི་ཟེར་གྱི་རྡུལ། ད་ནམ་རྒྱུན་ཉི་ཟེར་གྱི་རྡུལ་ཡིན་དུས་ནི་གཞི་ནས་ང་ཚོ་དབང་པོའི་ཤེས་པའི་ཡུལ་དུ་གྱུར་ཡིན་ས་རེད། དེ་གླང་བདུད་དང་ལུག་བདུད་དེ་ཚོ་ང་ཚོ་མིག་ཤེས་ཡུལ་དུ་འགྱུར་ཐུབ་མེད་མི་འགྲོ། ཨོ་དེ་བཞིན་ཉི་ཟེར་གྱི་བདུད་དང་། ད་ཉི་ཟེར་གྱི་བདུད་དྲུག་ལ་ག་ཟེར་ཟེར་ན་སོ་མ། སོ་མ་ཡོད་ར་ཤིག་གི་སྒོ་ང་སོ་མ་ཟེར་ཅག་འདུག་ཨོ་དེ་དཀར་པོ་ཅིག་ཡོང་བ་དེ་རེད་སོ་མ། ད་དེ་འདྲ་ཞིག་དྲུག་ལ་ནི་ཤིག་ནི་ཤིག་བདུན་དྲུག་གི་ཚེ་ལ་ནད་འབྲུ་གཅིག་ནི་ད་ནད་འབྲུ་གཅིག་བདུན་གྱི་ཚེ་ལ་ནི་སོར། སོར་རྣམས་ནི་སྔ་མ་དྲུག་ལ་ཕྱི་མའོ་ས། དེ་ཅི་འཛིན་མ་མང་པོ་ཞིག་འདུག་དེ་ཚོ་དྲུག་འགྱུར་དྲུག་འགྱུར་དྲུག་འགྱུར་མ་བརྩིས་ཡོང་དུས་ནི་ཕྱི་མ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 ་བརྩི་གི་རེད། 10་པོ་བརྩི་ཡོད། ང་ཚོ་མཛོད་ན་བདུན་གྱིས་བརྩི་ཡོད་ར། ལྕགས་ཀྱུ་རི་བོང་ལུག་དང་ཉི་ཟེར་བདུད་དང་སོ་མ་དང་། སོར་རྩིས་ཞེས་བྱ་གོང་བདུན་འགྱུར་རོ་འགྱུར་ཟེར་བ་འགྱུར་ཟེར་བ། འོ་དེ་ཁོ་གཉིས་མི་འདྲ་བའི་དེ་ག་རེའི་དབང་དུ་བྱས་ཟེར་ན་འདི་ཟེར་འདུག་ད་ལྟ་འདི། མཛོད་ཀྱི་ནང་བདུན་འགྱུར་བརྩི་ཡ་དེ་ང་ཚོ་བསྐལ་པ་དང་པོའི་དུས་ཀྱི་མི་གི་སོར་གྱི་རོ། ཨོ་དེ་ལ་ཚད་པ་ཡིན། དེ་དུས་ཀྱི་མི་དེ་ཚོ་ལུས་སྟོབས་ཆེ་ཡོད་ཙང་སོར་མོ་ཡིན་ན་ཞིང་ཁ་ཆེ་གི་ཡོད་རེད་བ། ཨོ་བདུན་འགྱུར་བརྩི་ཡ་དེ་ལ་ཚད་ཡིན། འདི་ཚེ་ལོ་མ་འགྲིབ་སྐབས་ཀྱི། ཚེ་ལོ་མ་འགྲིབ་སྐབས་ཀྱི་མི་དེ་ཚོ་ད་གཟུགས་པོ་ཆུང་རུ་འགྲོ་ཡིན་ཚེ་སོར་ཡིན་ན་རེ་ཞིང་ཁ་ཆུང་འགྲོ་གི་རེད་བ། ཨོ་དེ་བརྩི་བ་ཡིན་ཟེར་འདུག་ཨ་རེ། ཁོ་གཉིས་གཅིག་བདུན་འགྱུར་བརྩི་ཡ་དེ་ག་འདྲ་སོར་ཡིན་ན་སོར་ཞིང་ཁ་ཆེ་ཡོང་གི་རེད་བ། སྔ་མ་བདུན་འགྱུར་བདུན་འགྱུར་བྱས་དེ་ནི་སོར་དེ་ག་རེ་བྱས་ན་ཞིང་ཁ་ཆེ་ཡོང་གི་རེད་བ། འདི་དྲུག་འགྱུར་བརྩི་དུས་སོར་ཞིང་ཁ་ཆུང་རེད་བ། ཨོ་དེ་ཚེ་ལོ་མ་འགྲིབ་ཀྱི་ཚེ་གི་ཨོ་མི་གི་སོར་མོ་ཚད་པ་ཡིན། སོར་མོ་དབང་དུ་བྱས་པ་ཡིན། 10་པོ་དེ་བསྐལ་པ་དང་པོ་གི་ད་དེའི་དུས་ཀྱི་མི་གི་ནི་ད་སོར་མོ་དེ་ལ་གཞི་བཞག་བྱས་ནས་བརྩིས་པ་ཡིན་ཟེར་འདུག་ད་དེ་རེད། ད་དེ་འདྲ་བརྩིས་པའི་ང་ཚོ་དེ་རེད་སོང་། ད་སོར་མོ་བར་དུ་སླེབས་ཚར་སོང་། ད་སོར་བཞི་དྲུག་ལ་ཁྲུ་གང་ཟེར། ད་སོར་མོ་ག་འདྲ། སོར་བཞི་བྱས་པ་གཅིག་དྲུག་ལ་བརྩི། ད་ག་འདྲ་ག་ཚད་རེད། སོར་བཞི་བྱས་པ་དྲུག་ལ་ག་ཚད་རེད། ཨོ་ཁྲུ་གང་ཡིན་ཟེར། ད་རེད་སོང་། ད་ཅི་དཔེར་ན་འདིར་སོང་། དེ་ཡིན་པ། ནས་འབྲུ་བདུན་ནས་འབྲུ་དྲུག་ལ་སོར་གཅིག་ཡིན་པ། ཨོ་སོར། ད་སོར་བཞི་བྱས་པ་དྲུག་ལ་བརྩི། ད་སོར་མོ་20་ག་ཚད་རེད་འགྲོ། བཞི་བྱས་པ་དྲུག་དྲུག་ལྔ་30་མ་རེད་བ་ག་རེ། བཞི་བྱས་པ་གཅིག་དྲུག་ལ་ག་ཚད་རེད། ཨོ་དེ་བཞིན་སོར་མོ་24་ལ་ཁྲུ་ཟེར་ཏག་ཏག་རེད་དོ། མཛོད་ཀྱི་གཅིག་པ་རེད་བ་ད། རྩ་བའི་རྩིས་གཞི་དེ་སྐོར་དྲུག་འགྱུར་དང་བདུན་འགྱུར་ཁྱད་པར་མ་གཏོགས་གཅིག་སོར་མོ་24་ལ་ཁྲུ་གང་བརྩི་ཡ་དེ་གཅིག་པ་རེད་བ། ཨོ་དེ་རེད། སོར་བཞི་དྲུག་ལ་བཞི་བྱས་པ་གཅིག་དྲུག་ལ། ཁྲུ་གང་ངོ་། ཁྲུ་ཕྱེད་དང་། ཁྲུ་ཕྱེད་དང་བཞི་ལ་མི་ཡི་སྲིད་དོ། མི་ད་ག་ན་མི་ཡི་རིང་ཐུང་སྲིད་པ་རེད། ཁྲུ་ག་ཚོད་ཡོད་ད། ནམ་རྒྱུན་ང་ཚོ་ཁྲུ་བཞི་བརྩི་དགོས་མ་རེད། རོ་ཁྲུ་བཞི་གང་ཁྲུ་བཞི། མི་ལུས་ཚད་དང་ལག་པ་ཚད་མཉམ་པ་ཡིན་ན་གང་ལྟར་ཁྲུ་བཞི་ཏག་ཏག་འོང་བརྩི་དགོས་རེད་བ། ཕར་འདོམ་པ་གང་དང་ཡར་རིང་ཐུང་གཅིག་པ་བརྩི་དགོས་རེད་བ། དེ་བྱས་ཏེ་འདོམ་པ་གང་ལ་ཁྲུ་བཞི་མ་རེད། ཁྲུ་བཞི་རོ། འདི་ན་ཁྲུ་བཞི་བརྩི་མ་སོང་ག་རེ། ཁྲུ་ཕྱེད་དང་བཞི། ཁྲུ་ཕྱེད་དང་བཞི་ལ་མི་ཡི་སྲིད་དོ་ཟེར་སོང་། སྲིད་ཟེར་ན་མི་ཡར་མར་རིང་ཐུང་དུ་མ་རེད། རེད་བ། རིང་ཐུང་རེད་བ། ད་ཁྲུ་བཞི་ལ་གཞུ་གང་ངོ་། འདོམ་པ་གང་། གཞུ་འདོམ་གང་། གསུམ། ཁྲུ་བཞི་ལ་ནི་འདོམ་པ་གང་ཏག་ཏག་རེད་བ་ནོ་རྒྱུ། ང་ཚོ་འདོམ་པ་གང་ཁྲུ་གང་བརྩི་དགོས་རེད་བ། ཁྲུ་གང་མ་གཏོགས་ཁྲུ་བཞི་ལ་འདོམ་པ་གང་བརྩི་དགོས་རེད་བ། ཨོ་ཟེར། ད་དེ་500་ལ་རྒྱང་གྲགས་རྒྱང་གྲགས་སོ། ད་རྒྱང་གྲགས་དེ་ག་རེ་ཟེར་འདོམ་པ་500་རེད་བ། དེ་གཅིག་པ་རེད་སོང་ཟེར་དེ་གཅིག་པ་རེད་སོང་། ད་རྒྱང་གྲགས་འདི་ནི་བཤད་མེད་རེད་མ་གཏོགས་ད་ག་ད་དེར་རྒྱང་གྲགས་བརྒྱད་ལ་ནི་དཔག་ཚད་ཅིག་རེད་བ། རྒྱང་གྲགས་བརྒྱད་ལ་དཔག་ཚད་ཅིག་རེད་བ། དགོན་པ་བའི་དང་པོ་ནས་དེའི་མཐའོ། ད་ནམ་རྒྱུན་ང་ཚོ་དགོན་པ་བ་དགོན་པ་བ་བརྩི་ཡ་དེ་ག་འདྲས་བརྩི་གི་རེད་ཟེར་ན་ནི་གྲོང་ལས་པ་རྒྱང་གྲགས་གཅིག་འདས་པ་དེ་ལ་ནི་དགོན་པ་ཟེར་གི་རེད། ཨ་རེད། རེད་བ། དེ་ད་དེ་རེད་བ། ད་ནམ་རྒྱུན་ང་ཚོ་ཡོངས་གྲགས་དགོན་པ་དགོན་པ་ཟེར་གནས་དབེན་པ་དགོན་པ་ཟེར་ཡ་དེ་གྲོང་ལས་པ་རྒྱང་གྲགས་གཅིག་ཡོད་པ་དེ་ལ། རྒྱང་གྲགས་གཅིག་ཟེར་དེ་བར་ག་ནས་འདོམ་པ་500་ཡོང་གི་དེ་ལ་ནི་དགོན་པ་གཅིག་ཟེར་ཡོད་རེད་བ། དགོན་པ་བའི་དང་པོ་ནས་དེ་ཡི་མཐའོ། ལུས་ཀྱིས་ཁུར་མི་ཁུར་རོ། ད་འདི་ཚོ་དེ་ཡིན་པ་རེད། བསླབ་བྱ་ཡིན་པ་རེད་བསླབ་བྱ། ད་དེ་འདྲ་གི་བལ་དང་དེ་འདྲ་ཁུར་དུས་ད་ལྟུང་བ་སྐྱེ་གི་ཡོད་ན་ཨ་ནི་དགེ་སློང་གི་གཟུགས་པོ་གི་ནི་ང་ཚོ་ན་རྡོག་སྒྲིག་ཁུར་རྒྱུ་ཡོད་མ་རེད། ལུས་ཀྱིས་ཁུར་མི་ཁུར་རོ། གློ་དང་རྒྱབ་དང་སྐེད་པ་དང་མགོ་བོ་དག་གིས་མི་ཁུར་རོ། མགོ་རྡོག་སྒྲིག་ཁུར་མཁན་དེ་ལ་ཐོན་འདུག་བ། མགོ་རྡོག་སྒྲིག་ཁུར་མཁན། ཡོད་ར་མི་གང་དེ་འདྲ་མགོ་རྡོ་དྲིལ་མགོ་སྐོར་མང་པོ་ཡོད་ར། ཨ་ཡ། གློ་ཟེར་གློ་ལ་རྡོ་དྲིལ་ག་ཚོད་ཁུར་གྱི་ཡིན་ན་གློ་ཟེར་གཡས་གཡོན་གཉིས་རེད་བ། གཡས་གཡོན་གཉིས་ལ་རྡོ་དྲིལ་ཁུར་གྱི་ཡོད་མ་རེད་ཟེར་བ། རྒྱལ་བ་ལ་ད་དེ་འདྲའི་བཀའ་ཆེན་དེ་འདྲའི་རྡོ་དྲིལ་ཁུར་འགྲོ་ད་དེ་འདྲའི་རེད་ན། ཆུ་བན་ཆུ་འདྲ་བ་དེ་འདྲའི་བཀའ་ཆེན་འདི་ནི་རྒྱ་གར་ན་འདི་བ་ཁུར་འགྲོ་ད་དེ་འདྲའི་སོང་མི་འགྲོ། གློ་ཟེར་དེ་གཡས་གཡོན་ལ་སྐོར་བ། ད་རྒྱབ་ལོགས་ལ་སྐེད་པ་མ་དགོས་ཟིན་ད། ཨ་ནི་སྐེད་པ་ལ་མ་དགོས་ཟིན་ད་སྐེ་ལ་ཐག་པ་རྒྱབ་ནས་དེ་མ་དགོས་ཟིན་ད། ཨ་ནི་མགོ་ལ་མ་དགོས་ཟིན་ད་མགོ་བོ་དག་གིས་མི་བཀུར་རོ། ད་དེ་དེར་བསླབ་བྱ་རེད། འདིར་ཐུན་མོང་མ་ཡིན་པ་ཉིད་དུ་འདོགས་པར་མི་བྱའོ། ད་འདི་ག་རེ་ཡིན་གོ། ཐུན་མོང་མ་ཡིན་པ་ཉིད་དུ་དོགས་པར་མི་བྱའོ་ཟེར། ད་འདི་གི་དེ་འགྲེལ་བ་འདི་རེད་བཞག་ཁུར་བཀུར་བའི་སྐབས་འདིར་དགེ་སློང་གི་བསླབ་པ་ཐུན་མོང་མིན་པ་ཉིད་དུ་དོགས་པར་མི་བྱ་སྟེ། དགེ་སློང་མ་རྣམས་ཀྱིས་ཀྱང་མི་བཀུར་རོ་ཟེར་བ་དེ་དེ་རེད་བཞག་དེ་བྱས་ཙང་ད་འདི་ཁུར་མ་རེད་ཟེར་ཏེ་དགེ་སློང་ཕ་གཅིག་པོ་ལ་རེད་པས། དགེ་སློང་ཕ་གི་ཐུན་མོང་མ་ཡིན་པ་རེད་ཟེར་མ་རེད། དགེ་སློང་ཕ་གིས་ཁུར་རྒྱུ་མ་རེད། མ་གིས་ཁུར་རྒྱུ་མ་རེད། གཉིས་ཀ་ལ་རེད། དེ་གསུངས་ཡོད་རེད། དོགས་པ་མི་བྱ་ཟེར་ཏེ། ཕ་མ་གཉིས་ཀའི་གི་ཨ་ཡིན་མིན་ཟེར་ན་དོགས་པ་མ་ཟ། ཕ་མ་གཉིས་ཀའི་གི་དེ་ནི་ཁུར་ཆོག་མ་རེད། དེ་རེད་དོ། ག་རེ་ཟེར། འདིར་ཐུན་མོང་མ་ཡིན་པའི་ཉིད་དོགས་པ་མི་བྱ་ཟེར་ཏེ། ཨོ་དེ་འདྲའི་རྡོ་དྲིལ་ཁུར་མི་ཆོག་དེ་ཕ་གཅིག་པོ་མིན་འགྲོ་བསམ་པ་རེད། ཨོ་དེ་འདྲའི་ཁོ་གཉིས་གཉིས་ཐུན་མོང་གི་གཉིས་ཀ་གི་ཡིན་གྱི་མ་རེད་བསམ་པ་དེ་འདྲ་དོགས་པ་མི་བྱ་ཟེར། ཨ་རེད། ཨོ་དེ་བྱས། ད་ཁུར་ཕྱེད་ལས་ལྷག་པ་བཀུར་བར་མི་བྱའོ། ད་ཁུར་ཕྱེད་པ་དེ་ངེད་ཚོ་གཅིག་པ་ཡིན་པས། ང་ཚོ་ནམ་རྒྱུན་འཇིག་རྟེན་གྲགས་ཚོད་ཀྱི་རྡོ་དྲིལ་བརྗོད་ར། ཨོ་དེའི་ཕྱེད་ཀ་ལས་ལྷག་པ་ཁུར་ཆོག་མ་རེད། དགེ་སློང་གིས། བལ་ཐོགས་པའི་སྤང་བའོ་ཟེར། ད་དེ་རེད་སོང་། བལ་ཁུར་སྤང་བ་རྫོགས་སོང་། ད་ག་རེ་འདུག་ཅི་ཅུར་ག་རེ་གོ། ཁྲུས་དང་ཐོག་ཁང་ལམ་དང་འཁྲུ་བ་ཟེར། ད་འཁྲུ་བ། སྨན་ཆུ་དེ་རེད། སྨན་ཆུ། སྨན་ཆུ་ཟེར་མཁན་དེ་ཡིན་པ། ང་ཚོ་གི་ད་བལ་གཞན་དག་བལ་པིན་ཏོ་འདྲ་པོ་དེ་རེད། སྐུད་པ་ཁེ་ཅི་ཡོད་གཏོང་བ་དེ་ཡིན་པ། ཆོས་གོས་རྙིང་པའི་གནས་སུ་ལུག་གི་བལ་དག་གོ། ད་འདི་ཡི་གེ་རྟགས་ལ་ཐུག་པ་དགེ་སློང་མར་འཁྲུ་འཇུག་ཟེར་བ། ཨོ་ཡ། འཁྲུ་འཇུག་གི་སྤང་བ་དག་ཁོ་གཉིས་ཡིན་པ་གཞན་དག་གང་ག་ད་གཅིག་པ་ཡིན། རྟགས་ལ་འཁྲུ་འཇུག་ཟེར་ཡ་དེ་གི་སོ་སོའི་གི་ཆོས་གོས་རྙིང་པ་འཁྲུ་ཆོག་གི་མ་རེད་ཟེར་ཡ་གི་ཚོད་དེ་བ་དེའི་ཚབ་དེ་ལ་ཡ་བལ་བཀལ་བ་ཟེར་མཁན་དེ་བ་དེ་ཕར་བཙུགས་དགོས་རེད། གཞན་དེ་གི་ཉེ་དུ་མ་ཡིན་པ་འདྲ་པོ་དང་ཡན་ལག་དེ་ཚོ་གཞན་དག་གང་ག་གཅིག་པ་ཡིན། ཡི་འཁྲུ་འཇུག་སྤང་བ་ཡོད་པ། དགེ་སློང་མ་ལ་སོ་སོའི་དཔེར་ན་ཆོས་གོས། དགེ་སློང་མ་ཉེ་དུ་མ་ཡིན་པ་ལ་སོ་སོའི་ཆོས་གོས་འདྲ་པོ་དེ་འདྲ་གང་ཡང་རུང་བ་འཁྲུ་ན་སྤང་བ་ཡིན་ཟེར་གྱི་འདུག་ཨ། ཁ་སང་བྱིན་བྱིན་དང་གཅིག་ཟེར་མ་བཅུ་ཨ། ཨོ་དེ་འདྲ་གི་ད་དེ་གཉིས་ཀྱི་ནང་ལ་ཡ། ཆོས་གོས་ལ་ཟེར་སའི་ཚབ་ལ་ཡ་ནི་བལ་གོས་སྐད་ཟེར་མ་བཅུག་ཟེར་ཡ་འདྲ། ཨོ་དེ་འདྲ་གི་བྱ་བ་མ་གཏོགས་གཞན་ཁོ་གཉིས་ཡན་ལག་བགོ་སྟངས་དེ་གཅིག་པ་ཡིན་ཟེར། ཆོས་གོས་རྙིང་པའི་གནས་སུ། དཔེར་ན་དགེ་སློང་མ་ཉེ་དུ་མ་ལ་རང་གི་ཆོས་གོས་རྙིང་པ་འཁྲུ་མ་བཅུག་ཟེར་ཡ་གི་ཚབ་དེ་ལ་དགེ་སློང་མ་ཉེ་དུ་མ་ཡིན་པ་ལ་རང་གི་ནི་ལུག་གི་བལ་བཀལ་མ་བཅུག་ཟེར་ཡ་འདྲ། ཨོ་དེ་འདྲ་ཞིག་མ་བྱ་རྒྱུ་ཡིན་ཟེར་ཏེ། བལ་དག་གོ། ཆག་པ་སྨད་པའོ། ད་ཡི་གེ་གཅིག་པོ་ཟེར་རོ། ཡང་ཡི་གེ་འཁྲུ་འཇུག་གི་སྐབས་ལ་ཡ་ནི་ཆོས་གོས་དེ་ནི་སོ་སོའི་ཆོས་གོས་འཁྲུ་བ་དང་ཆག་པ་དང་ནི་ག་ས་ཅི་ཡོང་ཡང་རྒྱུ། ཆག་པ་ཟེར་ན་འདི་བས་མཐུག་པོ་ཡོང་ཡག་ཆེད་སྣམ་བུ་ཆག་ཆག་ཟེར་གྱི་ཡོད་རེད། ཆུ་འབྱར་ཆུ་བླུགས་ནས་ཞེ་དྲག་བརྫིས་ཟེར་ན་སྣམ་བུ་མཐུག་རུ་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་ཆག་ཟེར་ཡ་ཅིག་ཆོས་གོས་ལ་དེ་ཟེར་ཡ་ཅིག་ཡོད་རེད་བ། ད་བལ་སྨད་ལ་ཡ་དེའི་ཚབ་དེ་ལ་ཡ་སྨད་པ་ཟེར་དགོས་རེད། མ་རེད་བ། མ་གཏོགས་ཅིག་བལ་ཆག་ཆག་ཟེར་ཡ་ཡོད་མ་རེད་བ། གཞན་དག་རིགས་འདྲ་རེད་ཟེར་མ་དེ། ཡི་གེ་ཐོག་མ་དེ་ལ་ཡ་སོ་སོའི་ཆོས་གོས་རྣམས་སུ་དགེ་སློང་མ་ལ་ཆག་ཏུ་བཅུག་པ་ཟེར་ཡ་གི་ཚབ་དེ་ལ་ག་རེ་ལབ་དགོས་ཟེར་ན་སྨད་པའོ་ཟེར། བལ་སྨད་པ། ཆག་པ་སྨད་པའོ་ཟེར། བལ་སྨད་དུ་འཇུག་པའི་སྤང་བའོ། ད་བལ་སྨད་དུ་འཇུག་པའི་སྤང་བ་དེ་མདོ་གཉིས་མ་མི་འདུག་ཨ། མདོ་གཉིས་མ་མི་འདུག་ཨ། ཨོ་ཡ། ད་ག་རེ་འདིར་བས། ཨོ་རེད། གསེར་དངུལ་རེག་པའི་སྤང་བ་འདིར། རིན་པོ་ཆེ་བདག་གིར་བྱས་ནའོ་ཟེར། རང་གི་རིན་པོ་ཆེ་ནི་རུང་བ་མ་བྱས་པ་ཅིག་བདག་གིར་བྱས་ན། ནི་རིན་པོ་ཆེ་ལ་རེག་པའི་སྤང་བ་སྐྱེ་གི་རེད། གཅོག་པ་ཉིད་ན་དེ་རྫོགས་སོ་ཟེར་འདུག་གཅོག་པ་ཉིད་ཟེར་མཁན་དེ་ག་རེ་གོ་འདི་ཡ། ལག་ཏུ་འོང་བ་རུང་བའི་བདག་གིར་བྱ་བ་སྟེ། གཅོག་པ་ཉིད་ན་བདག་གིར་བྱ་བ། གཅོག་པ་ཟེར་མཁན་དེ་རེད་ཤག་ད་ག་འདྲ། ཁོ་པས་རིན་པོ་ཆེ་དེ་ཐག་རིང་པོ་འདྲ་བོ་དེ་འདྲ་མ་ཡིན་པ་ཞིག་སོ་སོའི་གང་ན་ལག་པས་བསྙབས་ན་བསྙབ་ཐུབ་ཡ་དེ་ལ་གཅོག་པ། གཅོག་པ་ཟེར་ཏེ། སོ་སོས་བསྙབ་ཐུབ་པ། དཔེ་ཐག་རིང་པོ་འདྲ་བ་ཅིག་དེ་འདྲས་མ་ཡིན་པ་སོ་སོའི་ཚུར་ལག་ཏུ་ལེན་ན་ལག་ལེན་ཐུབ་པ་བྱེད་རོགས། ལྕོགས་པ་ཐུབ་པ་ཅིག་དཔེར་ན་ང་ཚོ་ཉེ་ཐུབ་མི་ལྕོགས་མེད་ཟེར་མཁན་ནང་བཞིན་མི་ལྕོགས་མེད་ཟེར་མཁན་དེ་ཅི་ཅི་ཅི་ཐུབ་པ་ཟེར་ཡོད་རོགས། ཁོ་ཁམས་གསུམ་ཉོན་མོངས་སྤོང་བ་ལ་ལྕོགས་པ་ཟེར་ཡོད་རོགས། དེ་ནང་བཞིན་གྱི་རིན་པོ་ཆེ་རང་གི་ཡར་ལག་ཏུ་ལེན་ཐུབ་མཁན་ལྕོགས་པ་དེ་འདྲ་བྱུང་ན་ཨོ་དེ་འདྲ་ཅིག་ལ་ནི་སྐྱེ་གི་རེད། དེ་རེད། ལྕོགས་པ་ཉིད་ཟེར། ལྕོགས་པ་ཉིད་ན་དེ་རྫོགས་སོ། དེ་བས་ཕར་ཚད་ན་ནི་ཕྱེད་ཉིད་དོ། ད་སོ་སོའི་ལག་པས་སྙོབ་ཚུལ་མ་ཡིན་གྱི་ཕར་ཚད་ཅིག་ལ་ཡོད་པའི་ཡིག་རང་གི་རིན་པོ་ཆེ་དེ་འདྲ་བདག་གིར་བྱས་སོང་ན་རང་མ་ཅིག་བདག་གིར་བྱས་སོང་ན་ནི་ལྟུང་བ་ཕྱེད་ཀ་སྐྱེ་གི་རེད་ས། ན་མེད། ཕྱེད་ཉིད་དོ། རང་གི་རུང་བ་མ་བྱས་པ་ཡང་ངོ་ས། འོ་དེ་འདྲ་རིན་པོ་ཆེ་དེ་ནི་རང་གི་ཡིན་པ་དང་དེ་རུང་བ་མ་བྱས་པ་ཡང་ངོ་། རིག་གམ་རིག་ཏུ་བཅུག་ནའོ། རང་གི་དེ་ནས་རིག་པ་མ་ཟད་གཞན་དགེ་སློང་གཞན་ལ་རིག་བཅུག་ན་ཡང་ལྟུང་བ་གཅིག་ཡོད་པ་རེད། རེད་བ། དགེ་ཚུལ་ལ་རིག་ན་ག་ཡོད་མ་རེད་བ། ང་ཚོ་ཞོགས་ཀའི་དུས་དྲན་བསྟེན་དུས་ལ་འདོན་དགོས་ཨ་འདུག་རིན་པོ་ཆེ་ལ་རིག་པ་དང་རིག་ཏུ་གཞུག་པ་དང་ཟེར་ཨ་འདུག་ཨོ་དེ། བྱས་ཙང་དགེ་སློང་རང་ཉིད་ཀྱིས་རིག་པ་ཡིན་ན་འདྲ་ཡང་དགེ་སློང་གཞན་དག་ལ་སོ་སོའི་རིན་པོ་ཆེ་བཅུག་ནས་རིག་པ་འདྲ་པོ་དེ་འདྲ་བྱས་ན་སྐྱེ་གི་ཡོད་ཟེར་བ། རིག་ཏུ་བཅུག་ནའོ། གང་ཡང་རུང་བས་སོ། ད་གང་ཡང་རུང་བས་སོ་ཟེར་ཏེ་ད་ག་རེ་ཟེར་མི་འདྲ། ད་རིན་པོ་ཆེ་རིན་པོ་ཆེ་ག་རེ་ཡིན་ན་ཟེར་མི་འདྲ། རིན་པོ་ཆེ་འདི་ངེས་པར་དགོས་རེད། གསེར་དགོས་རེད། དངུལ་གྱི་དགོས་རེད་ཟེར་ཡ་མེད་པ་བྱས། རིན་པོ་ཆེ་ག་རེ་ཡིན་ན་གང་ཡང་རུང་བ་ཡིན་སྐྱེ་གི་རེད་ཟེར་མི་འདྲ། ད་རིན་པོ་ཆེ་ལ་རིག་ཏུ་བཅུག་ཟེར་ཡ་དེ་ཡང་མིན་ན་སོ་སོའི་གི་དངོས་སུ་ཚིག་མ་ལབ་ནས་ཁོ་ལ་རིག་བཅུག་ན་འགྲིག་གི་རེད། ཡང་དེ་ལ་རིག་ཤོག་ཟེར་ནས་ཡི་གེ་འདྲ་པོ་བཏང་ན་ལ་དེ་ནི་ཁོ་ལ་རིག་ཏུ་བཅུག་པ་དེ་འགྲོ་གི་རེད་ཟེར་བྱ། རིག་ཏུ་བཅུག་ཟེར་ཡ་དེ། ཡིན་ནམ་ངས་རིན་པོ་ཆེ་ནི་རིག་ཤོག་ཟེར་ང་ལབ་དགོས་མ་རེད། ཡི་གེ་འདྲ་པོ་བཏང་འདྲ་པོ་དང་ལག་པས་ལག་བརྡ་འདྲ་པོ་བྱས་ནས་བ་དེ་རིག་ཏུ་ཟེར་ནས་བ་དེ་འདྲ་བྱས་བཅུག་ན་ཡང་རིན་པོ་ཆེ་ལ་རིག་ཏུ་བཅུག་པ་ཟེར་གི། གང་ཡང་རུང་བ་ཟེར་དེ་རེད་ཤག་བདག་གསུང་གི་ར་རང་རིན་པོ་ཆེ་བདག་མི་གསུང་གི་མི་ཅིག་གཞན་རིན་པོ་ཆེ་སོ་སོའི་ཐུག་ན་ཡང་དེ་བྱས་རེད་ཟེར། ད་འདི་འབའ་ཞིག་པ་ནང་ལ་ཡང་ལུང་འབའ་ཞིག་ཏུ་ཟེར་གྱི་ཡོད་རེད། རིན་པོ་ཆེ་ལ་རིག་པའི་ལྟུང་བ་དེ་ལ་གཉིས་ཡོད་རེད། སྤང་ལྟུང་ནང་ལ་ཡོད་ཅིག་དང་འབའ་ཞིག་པ་ནང་ལ་ཡོད་ཅིག་ཡོད་རེད། རང་གི་ཆེད་ལ་རིན་པོ་ཆེ་རིག་པ་དེ་ལ་ད་འདི་སྤང་ལྟུང་ནང་དུ་རེད་བ། གཞན་གྱི་རིན་པོ་ཆེ་རིག་པ་དེ་འབའ་ཞིག་པ་རེད། ཨོ་དེ་རེད། ད་ག་རེ་ཟེར་ཡ་གང་ཡང་རུང་བས་སོ་ཟེར་ཏེ། མ་རེད། རིག་ཏུ་བཅུག་ཡ་དེ། ཡིན་ན་མིན་ཅིག་ངག་གིས་ལབ་དགོས་རེད་པས་ལབ་དགོས་མ་རེད་ནི། སྤྲིང་ཡིག་ལ་སོགས་ཡི་གེ་འདྲ་པོ་དེ་འདྲ་དང་ལག་བརྡ་བྱེད་པ་ལ་སོགས་པ་དེ་འདྲའི་སྒོ་ནས་འདི་རིག་ཞུ་ཟེར་ན་རིག་བཅུག་ན་ཡང་རིན་པོ་ཆེ་ལ་རིག་ཏུ་བཅུག་པ་དེ་འགྲོ་གི་རེད་ས་རེད། གཉིས་རྟགས་སུ་རུང་བའི་ཟངས་མ་ལ་ནི་ཉེས་བྱས་སོ། དེ་དེ་ཡིན་པ་འདྲ། གཉིས་རྟགས་སུ་དེ་མི་འདྲ། རིན་པོ་ཆེ་གི་ཐ་སྙད་བདག་ཏུ་རུང་མཁན་གྱི། རིན་པོ་ཆེ་གི་ཐ་སྙད་མིང་བདག་ཏུ་རུང་མཁན་གྱི་ཟངས་ལ་སོགས་པ་དེ་འདྲས་ཀྱི་དེ་འདྲས་ལ་རིག་སོང་ན། ནི་ལྟུང་དངོས་གཞི་གཅིག་མ་རེད། ཉེས་བྱས་རེད། ཨ་རེད། སྤྱིར་བཏང་ནི་ང་ཚོ་རྣམས་ཀྱི་རིན་ཆེན་སྣ་ལྔ་ཅིག་བརྩི་དུས་ཟངས་བརྩི་གི་ཡོད་རེད་ག་རེ། ཟངས་བརྩི་གི་རེད། བྱས་ཙང་ད་འདིའི་ནང་ལ་གཉིས་རྟགས་ཟེར་དུས་དེ་མི་འདྲ། ཐ་སྙད་བདག་ཏུ་རུང་མཁན་གྱི། རིན་པོ་ཆེ་གི་མིང་བདག་ཏུ་རུང་མཁན་གྱི་ནི་ཟངས་ལ་སོགས་པ་དེ་ཚོ་ལ་རིག་ན་ཉེས་བྱས་རེད་ཟེར་འདུག་གཉིས་རྟགས་ཟེར་དེ་དེ་རེད། ཐ་སྙད་བདག་ཏུ་རུང་མཁན་གྱི། ཉེས་བྱས་སོ། གཞན་ལ་ནི་ལྟུང་མེད་དོ་ཟེར་ཡིན་པ་རེད་ད། རིན་པོ་ཆེ་གི་ཐ་སྙད་བདག་ཏུ་མི་རུང་གི་ད་ཅིག་ལྕགས་འདྲ་པོ་ད་དེ་འདྲ་མི་འདྲ། དེ་ཚོ་ལ་རིག་ན་དེ་ནི་ལྟུང་མ་ཡིན་ཟེར་གྱི་རེད། ཡ་གཉིས་རྟགས། གཉིས་རྟགས་སུ་རུང་བའི་དོང་ཙེ་སོགས་ལས་གཞན་པའི་ཟངས་ལ་རིག་པ་ལ་ལྟུང་བ་མེད་དོ་ཟེར་ཡོད་དེར་བཤད་ད། ལྟུང་མེད་དོ་ཟེར་ཏེ་གཞན་ལྟུང་མེད་ད་དེ་རེད་བཞག་དེ་ཟངས་ལ་སོགས་དེ་ཚོར་མེད་ཟེར་དེ་རེད་བཞག་ད་འདི་ན་གར་འདུག་ཡ། ཞ་ཉེ་དང་། ཁྲོ་ཆུ་དང་། ད་ཞ་ཉེ་ཞ་ཉེ་ཡོད་རེད་བ། ང་ཚོ་མི་འདི་འདུག་ཟེར་ཞ་ཉེ་ཟེར་གྱི་ཡོད་རེད་བ། དངོས་གནས་བྱས་ན་ཞ་ཉེ་ལ་ཞ་ཉེ་ཟེར་གྱི་ཡོད་ཟེར་བ། ང་ཚོ་ཞ་ཉེ་ནི་ཟེར་བ་དེ། འོ་དེ་བྱས་ནས་ཁྲོ་ཆུ་ཟེར་དེ་ཐོག་ལྕགས་འདྲ་པོ་དེ་འདྲ་ཡོང་བ། ཐོག་ལྕགས་འདྲ་པོ་དེ་འདྲ་ཡོང་བ་དེ་ཚོ་ཁྲོ་ཆུ་ཟེར་གྱི་ཡོད་རེད་བ། ཁྲོ་ཆུ་དང་། རོ་ཉེ་ཟེར་གྱི་དེ་ག་རེ་ཡིན་དེ་ཧ་གོ་གི་མི་འདུག་དེ་རོ་ཉེ་ཟེར་གྱི་དེ། ཏིག་ཙ་འདྲ་པོ་དེ་འདྲ་མིན་འགྲོ་བསམ་སྟེ། ཏིག་ཙ་ཟེར་གྱི་ཅིག་ཡོང་ཏིག་ཙ་ཟེར་མ་རེད། ཏིག་ཙ་ཟེར་ཏིག་ཙ་ཏིག་ཙ་ཟེར་བ། ཅིག་འཇིགས་པོ་ཅིག་ཅིག་ཞ་ཉེ་འདྲ་པོ་ཅིག་ཡོང་། དེ་ཚོ་ལ་རོ་ཉེ་ཟེར་གྱི་མིན་འགྲོ་བསམ། དེ་དེ་ཅིག་ཧ་གོ་མི་འདུག་དེ་ནས་ལྕགས་ལ་ཡང་ངོ་། འོ་ད་དེ་ཚོ་ལ་རིག་ན་ཡང་རིན་པོ་ཆེ་ལ་རིག་པའི་ལྟུང་བ་སྐྱེ་གི་རེད་པས་ཟེར་ན་སྐྱེ་གི་མ་རེད་ཟེར། ཅིག་ཅིག་ཅིག་ཡང་ངོ་ཡང་ངོ་ཟེར་ཡ་དེ་ལྟག་མ་དེ་ལྟུང་མེད་བསྟན་འདུག་ན་གཤམ་མ་དེ་ལྟུང་མེད་ལ་གོ་དགོས་རེད་བ། ལྟག་མ་དེ་ཉེས་བྱས་རབ་ཅིག་བཤད་འདུག་ན་འོག་གི་ཡང་ངོ་ཡང་ངོ་ཟེར་ཡ་ཅིག་ཅིག་ཟེར་ཡ་དེ་ལྟག་མ་གི་ཉེས་བྱས་འདི་ལ་གོ་དགོས་རེད། ཁོ་ཅིག་ཅིག་ཀྱང་ངོ་ཡང་ངོ་ཟེར་ཡ་དེ་སྔ་མ་དེ་ག་རེ་འདུག་དེ་ལ་བལྟ་དགོས་ཀྱི་འདུག་ཁོའི་དྲན་འཛིན་པ་དེ་ལ་བལྟ་དགོས་ཀྱི་འདུག་དེར་དངོས་གཞི་བསྟན་གྱི་འདུག་ལྟུང་མེད་བསྟན་གྱི་འདུག་ན་མེད་བསྟན་གྱི་འདུག་འོ་དེ་ག་རེ་བསྟན་འདུག་དེ་ལ་ཡང་གོ་དགོས་ཀྱི་འདུག་ད་ནམ་རྒྱུན། གཞན་མདོ་རྩ་བའི་དེ་ཀྱང་ངོ་ཡང་ངོ་ཟེར་མཁན་དེ་ཞེ་དྲག་མང་པོ་ཞིག་རེད་བ། འོ་དེ་བྱས། ལྕགས་དག་ལ་ཡང་ངོ་ཟེར། ད་དགེ་ཚུལ་གཉིས་ཀྱིས་ཀྱང་ངོ་ཟེར། དགེ་ཚུལ་གཉིས་ཀྱིས་ཀྱང་ངོ་ཟེར་ཏེ་ཐད་དེ་མ་ད་དགེ་ཚུལ་ཕ་མ་གཉིས་ལ་རིག་ཏུ་བཅུག་ན་ཡང་ལྟུང་བ་ཡིན། དེ་རེད་བ། ད་དགེ་ཚུལ་ཕ་མ་གཉིས་ལ་རིག་བཅུག་ན་ལྟུང་བ་རེད། རང་རིན་པོ་ཆེ་ཉར་ན་དགེ་ཚུལ་འདྲ་པོ་དང་ཁྱིམ་པ་འདྲ་པོ་ཉར་དགོས་རེད་མ་གཏོགས་དགེ་སློང་གཅིག་གཅིག་ཉར་ཆོག་གི་མི་འདུག་དེ་ཡིན་ཙང་དགེ་ཚུལ་གཉིས་ཀྱིས་ཉར་ན་ལྟུང་བ་ཡིན་པ་རེད། ཀྱང་ངོ་། ད་ཐམས་ཅད་ཀྱི་རྟགས་ལ་སོགས་མ་ཚད་ད་གང་ལྟར་རིན་པོ་ཆེ་དེ་བྱས་ས་སོ། རུང་བ་བྱེད་ཚུལ་གསུམ་ཡིན་ས་སོ། འོ་རུང་བ་བྱེད་ཚུལ་གསུམ་དེ་འདི་རེད། སྦྱིན་བདག་བདག་པོ་ཉིད་དུ་མོས་སུ་གཞུག་པ་དང་། ཟེར་ཏེ། གཅིག་རེད་སོང་། གཅིག་དེ་ཁོ་ན་བདག་པོ་ཡིན་ཟེར་མོས་པ་བྱས་ནས་འོ་དེ་འདྲ་བྱས་ཉར་བཅུག་པ་གཅིག་བྱས། ཞེ་ཐག་བཅད་པ་བདག་པོ་ཉིད་དུ་ཁས་ལེན་དུ་གཞུག་པ་དང་སོང་། ཞེ་ཐག་འདྲ་པོ་གཅིག་ལ་ཡ་དེ་རིན་པོ་ཆེ་བདག་པོ་དེ་ཁྱེད་རང་ཡིན་ཟེར་ལབ་རོགས་བྱེད་ཟེར་ད། འོ་དེ་འདྲ་བྱས་ནས་ཁོས་ཁས་ལེན་དུ་བཅུག་པ་རུང་བ་བྱེད་ཚུལ་གཅིག་བྱས། དེ་ནས་བྱིན་གྱིས་བརླབས་པ་ཞེས་བྱ་བ་ནི་རུང་བ་དག་ཡིན་ནོ། ཆོ་ག་གསུམ། ཆོ་ག་གསུམ་བརྗོད་ནས་བྱིན་གྱིས་བརླབས་པ་ཟེར་གྱི་ཨ་འདུག་འོ་དེ་བྱས་ནས་ད་རུང་བ་བྱེད་ཚུལ་གསུམ་དེ་དེ་རེད། དེ་ལ་རིན་པོ་ཆེ་རུང་བ་བྱེད་ཚུལ་ད་འདི་བཞག་གི་འདུག་འདི་ན་འདི། དགེ་སློང་གི་མདུན་དུ་རྫས་བཞག་སྟེ་ཟེར། ད་ང་ཚོ་རིན་པོ་ཆེ་རུང་བ་བྱེད་དགོས་ན། ད་དགེ་སློང་གཅིག་དང་འགྲོགས། དགེ་སློང་གཅིག་དེའི་མདུན་ལ་སོ་སོའི་གསེར་ཡིན་ན་དངུལ་ཡིན་ན་དེ་ཁོའི་མདུན་དུ་བཞག་བཞག་སྟེ་ཚེ་དང་ལྡན་པ་དགོངས་སུ་གསོལ། དགོངས་སུ་གསོལ། བདག་དགེ་སློང་མིང་འདི་ཞེས་བགྱི་བའི་དངོས་པོ་རུང་བ་མ་ལགས་པ་འདི་རྙེད་དེ། ད་ལྟ་ཁོ་ད་རུང་བ་བྱས་མེད་ཡིན་ཙང་ཁོ་མ་རུང་བ་ཅིག་ངས་རག་སོང་། རྙེད་དེ། བདག་དགེ་སློང་མིང་འདི་ཞེས་བགྱི་བའི་དངོས་པོ་རུང་བ་མ་ལགས་པ་འདི་བྱིན་གྱིས་བརླབ་བོ། ངས་བྱིན་གྱིས་བརླབ་ཡིན་ཟེར་གྱི་འདུག་བརླབ་བོ། དངོས་པོ་རུང་བ་མ་ལགས་པ་འདི་དངོས་པོ་རུང་བ་གྲུབ་པར་བགྱིའོ། འོ་དེ་ཚར་སོང་རེད་བྱས་ཏེ། འདི་མི་བདེ་བ་རེད་འདུག་སྟེ། དེ་ཉི་མ་ང་འདི་རྡ་རམ་ས་ལ་བསྡད་རོགས། ང་རྡ་རམ་ས་ལ་བསྡད་དེ་དེ་རྣམ་རྒྱལ་རེད། སྐུ་ཞབས་དགེ་འདུན་ཉི་མ་ཟེར་མཁན་ཅིག་དམག་མི་ནང་མ་ཡོང་ཅེས་དེ་ནམ་རྒྱུན་ནས་དེ་འདྲ་ལག་ལེན་བསྟར་དགོས་ཟེར། ཉི་མ་གཅིག་ང་ལ་རྒན་ལགས་ང་ད་རེས་དེ་རིང་གང་ཅིག་འགྱིག་ཡིན་ན་དཔེ་ཆ་ཅིག་རག་སོང་། ང་འདི་དེ་རྒྱག་གི་ཡིན་ཟེར། ཁོ་བྱིན་རླབས་རྒྱག་གི་ཡིན་ཟེར། ང་བྱིན་རླབས་རྒྱག་གི་ང་དེ་ཆོ་ག་འདྲ་བོ་དེ་ཚོ་ང་ལ་འདོད་ཡ་མེད་ད་ཟེར། དེ་ང་རང་འདོད་ཆོག་ཟེར། མི་ཁོ་དཔེ་ཆ་ན་དེ་ཁོང་ཅིག་ངའི་རྩ་དུ་ཡོང་བའི་ཆང་རེ་བཙལ་ན་ཅི་བྱས་ཟེར་མེད་དེ་འདི་ཚར་གསུམ་འདོན་སོང་མེད། ནམ་རྒྱུན་དེ་འདྲ་ལག་ལེན་བསྟར་དགོས་ཟེར་བ། སྐུ་ཞབས་དགེ་འདུན་ཉི་མ་ཟེར་མཁན་མ་རྣམ་རྒྱལ་རེད། བོད་ཀྱི་རྣམ་རྒྱལ་ཡིན་གྱི་ཅིག་རེད། ཞུ་ཚ་ཐང་དུ་ལེན་དུ་ཅིག་བྱ་བྲལ་སོང་འདྲ་བྱས་དེ་ད་དགོངས་པ་རྫོགས་ཚར་བཞག་འོ་དེ་དེ་ཚོས་དེ་འདྲ་བྱེད་ཀྱི་འདུག་འོ་དེ་ད་དེ་རིག་མི་འདུག་མ་དེ་དེ་ཚར་གསུམ་འདོན་བཞག་ན་འགྲིག་འདུག་འོ་ད་དེ་རེད། རུང་བ་བྱེད་ཚུལ་གསུམ་ཟེར་དེ་རེད་སོང་། ད་ག་རེ་ཟ། ཆོས་དང་ལྡན་པའི་དོན། ཆོས་དང་ལྡན་པའི་དོན་མི་རྟོགས་པའི་རྐྱེན་ལས་ཞེན་པ་ལས་ཆགས་སོ། འོ་དེ་ད་རིན་པོ་ཆེ་གི་རུང་བ་ད་ལྟའི་རུང་བ་གསུམ་བྱེད་ས་དེ་བྱིན་རླབས་དེ་ག་རེ་ལ་ཆགས་ཀྱི་རེད་ཟེར་ན་རེད་བ། ཆོས་ལྡན་གྱི་བྱ་བའི་དོན་དུ་ད་མ་ཡིན་མཁན་གྱི་རིན་པོ་ཆེ་དེ་ཚོ་ལ་ཆགས་ཀྱི་རེད། ཆོས་ལྡན་གྱི་དོན་དུ་ཡིན་ན་བྱིན་རླབས་རྒྱག་དགོས་མེད་པ་རེད་བ། ཨ་རེ་དགེ་འདུན་གྱི་རྫས་འདྲ་པོ་དང་དེ་འདྲ་གི་དོན་དུ་ཡིན་ན་རྒྱག་དགོས་མེད་པ་རེད་བ། ཨ་རེ། ཆོས་དང་ལྡན་པའི་དོན་མི་རྟོགས་པའི་ཟེར་ཏེ། ཨོ་མི་རྟོགས་པའི། ཨོ་མི་རྟོགས་པའི། ཨོ་རེད་རེད་ད་དེ་རེད། ད་ཁྱོད་ཕུལ་དགོས་ན་ཁྱོད་དེ་བྱིན་རླབས་དེ་བྱིན་ལག་པ་དེ་བོར་དེ་དེ་དུས་དྲན་བྱེད་དགོས་ད། དུས་དྲན། ད་ང་ཚོ་ཞོགས་ཀས་འདི་ཅི་ཅི་འདོན་མི་འདུག་རིན་པོ་ཆེ་ལ་རི་དེ་རུ་ཆུ་བ་རི་བ་དེ་རུ་ཆུ་དེ་ཚོ་དེ་དེ་དངོས་གནས་བཞིན་འདི་ཁ་ཐུག་དེ་དུས་དྲན་བྱེད། གལ་སྲིད་མ་བྱས་ན་དེ་དྲན་དགོས་ཀྱི་ཟེར་བ། དེ་དྲན་ན་དེ་རེད་གོ་ཆོད་འགྲོ་གི་རེད། ཨོ་ད་འདི་རེད་ཨ། ཆོས་དང་ལྡན་པའི་དོན་མི་རྟོགས་པའི་རྐྱེན་ལས་ཞེན་པ་ལས་ཆགས་སོ། བདག་པོ་རིང་བ་ཉིད་ཡིན་ན་ཡང་ཉམས་པ་མེད་དོ། ཨ་རེ། ད་འདི་ལྟོས་ཨ། བདག་པོ་ཁ་ས་རིང་བ་ཉིད་ཡིན་ན་ཡང་། ཨ་ལས་འོ་ཡིད་བརྟན་གྱི་བདག་པོ་སྦྱིན་བདག་གམ་ཞེ་ཐག་བཅད་དུ་གཞུག་པ་ཡུན་ཐག་རིང་ཡང་དེ་ལ་ཡིད་གཏད་པའི་རུང་བ་ཉམས་པ་མེད་དོ། ད་ཅིག་གི་རུང་བ་བྱེད་དུས་གཅིག་ནང་ལ་དེ་བྱས་སོང་། གཅིག་ལ་ཁོ་ལ་བདག་པོ་མོས་བཅུག་ནས་བདག་པོ་མོས་བཅུག་ནས་ནི་ཁོ་ལ་རུང་བ་བྱེད་ཚུལ་ཡོད་དོ། དེ་འདྲའི་བདག་པོ་མོས་བཅུག་ཟེར་གི་བདག་པོ་དེ་ཐག་རིང་པོ་ཅིག་ཡོད་ཟེར་ན་དེ་ནི་རུང་བ་དེ་ཐག་ཉམས་འགྲོ་གི་རེད་ཟེར་ན་ཉམས་གི་མ་རེད་ཟེར་ཏེ། ཡིན་ནམ་ཅིག་དེ་རུང་བ་བྱེད་ཟེར་བདག་པོ་དེ་འཁྲིས་ལ་ཡོད་དགོས་མ་རེད་ཟེར། ཁོ་ཐག་རིང་པོ་ཅིག་འགྲོ་སོང་ན་ཡང་དེ་རུང་བ་དེ་ཉམས་གི་མ་རེད་ཟེར། བདག་ཉིད་ཀྱི་དོན་དུ་བཟའ་བ་བྱེད་དུ་གཞུག་ཏུ་རུང་ངོ་། ད་རིན་པོ་ཆེ་འདི་ཕར་བཙོང་བ་བཞིན་སུ་ཟ་ཡ་འདྲ་བ་དེ་ཚོའི་རྩ་ལ་བེད་སྤྱོད་བཏང་ཆོག་ཟེར་གྱི་ཟེར་རོ། ཨ་རེ། ཁ་སང་དེ་ཡ་བདག་ཉིད་ཀྱི་དོན་དུ་ཟ་བ་བྱེད་དུ་གཞུག་ཏུ་རུང་། དེ་མིན་འགྲོ། དེ་ལྟ་གི་འདྲ།